ལགས་སོ། རྣམ་པ་ཚོ་ང་ཚོ་འགོ་བཙུགས་ཡིན་ད། ལྕགས་རྡོ་འདིར། ལྗིད་ཚད་རྒྱ་མ་60་ཙམ་ཡོད་རེད། ལྗིད་པོ་རེད་དང་ཡང་མོ་རེད། ལྗིད་པོ་རེད། མ་རེད་མ་རེད། ལྕགས་འདི་ལྗིད་པོ། འདི་ལྗིད་པོ་རེད། གལ་སྲིད་ལྕགས་རྡོ་འདི། རྒྱ་ཅོག་སྒང་ལ་ཧོབ་སྟེ་རིལ་ཕྱིན་ན། ཁྱེད་རང་ཚོས་དེའི་རྒྱུ་མཚན་གང་ཡིན་ལྟ་གི་རེད། རེད་པ། ཁྱེད་ཀྱིས་མཐོང་མ་ཐུབ་པའི་ཐག་པའམ་ལྕགས་ཁབ་ལེན། ཡང་ན་གཞན་ཞིག་ཡོད་རེད་བསམ་མདོག་ཁ་པོ་རེད། དེ་མིན་ལྕགས་རྡོ་དེ་རང་བཞིན་འགུལ་སྐྱོད་རྒྱག་གི་མ་རེད། འདི་འགུལ་སྐྱོད་བྱེད་པར་རྒྱུ་མཚན་ཡོད་པ་རེད། ད་ལྟ་དུས་རབས་20་པ་རེད། དངོས་པོའི་གནས་ལུགས་ལ་རྒྱུ་མཚན་ཡོད་པ་ང་ཚོས་ཤེས་གསལ་རེད། གལ་སྲིད་ངས་སྤོ་ལོ་འདི་བླངས་པ་དང་ཧོབ་སྟེ་རླུང་ནང་ཡར་བཀྱགས་ཕྱིན་པ་ཡིན་ན། ཁྱེད་རང་ཚོས། མཐོང་མ་ཐུབ་པའི་སྐུད་པ་གཞན་ཞིག་ཡོད་རེད་བསམ་ནས་ལྟ་གི་རེད། དངོས་པོའི་རང་བཞིན་གྱིས་འགུལ་སྐྱོད་བྱེད་ཀྱི་མ་རེད། མ་རེད་པ། རང་བཞིན་འགུལ་སྐྱོད་རྒྱག་གི་རེད་པས། རང་བཞིན་འགུལ་སྐྱོད་རྒྱག་གི་རེད་པས། ང་ཚོས་དེའི་སྐོར་སྐད་ཆ་བཤད་ཀྱི་ཡིན། ཨེ་རི་སི་ཊོ་ཊལ་ཟེར་བའི་མི་ཞིག་ཡོད་པ་དེ། དུས་རབས་བཞི་པའི་སྐབས་སུ་བྱུང་བའི་མི་རིགས་ཀྱི་སྔོན་ཐོན། རྣམ་དཔྱོད་ཡོད་མཁན་ཞིག་རེད། ཁོང་གིས་གནས་ལུགས་མང་པོ་དབྱེ་བ་ཕྱེ་སྟེ་ཤེས་ཡོན་ཚད་མཐོན་པོར་སོན་པ་གནང་ཡོད། ཡིན་ཀྱང་། ཨེ་རི་སི་ཊོ་ཊལ་གྱིས་ནོར་འཁྲུལ་ཁ་ཤས་བཟོས་ཡོད། ང་ཚོས་ནོར་འཁྲུལ་དེ་ཚོ་ནན་བཤད་བྱ་རྒྱུ་མིན་པར། ཁོང་གིས་གལ་སྲིད་དངོས་པོ་ཞིག་འགུལ་སྐྱོད་བྱེད་པའི་སྐབས་དེར་རྒྱུ་མཚན་ཡོད་པར་གསུངས་པ་དེ་ནན་བཤད་བྱེད་ཀྱི་ཡིན། དངོས་པོའི་རང་བཞིན་འགུལ་སྐྱོད་བྱེད་ཀྱི་མ་རེད། ཁོང་གིས་གལ་སྲིད་དངོས་པོ་ཞིག་འགུལ་སྐྱོད་བྱེད་ན། དེར་འཐེན་མཁན་ནམ་འབུད་རྒྱག་གཏོང་མཁན་གྱི་ཤུགས་ཤིག་ཡོད་པར་བཤད་ཡོད། སོང་ཙང་ཅ་དངོས་འདི་འགུལ་སྐྱོད་བྱེད་སྐབས་ཁྱེད་རང་གིས་དེར་ཤུགས་ག་རེ་འདུག་ལྟ་དགོས་རེད། རེད་པ། ཨེ་རི་སི་ཊོ་ཊལ་གྱིས་ཀྱང་དེ་ལྟར་ལྟ་བ་རེད། བྱས་ཙང་ཁོང་གིས་བཤད་སྲོལ་འདི་འདྲ་ཞིག་བཟོས་ཡོད། གལ་སྲིད་དངོས་པོ་ཞིག་འགུལ་སྐྱོད་བྱེད་པའི་སྐབས། དོན་མེད་འགུལ་སྐྱོད་མི་བྱེད་པར་དེའི་ཐོག་ཤུགས་ཐེབས་ཀྱི་ཡོད། བཤད་སྲོལ་དེ་དུས་རབས་བར་མའི་སྐབས་རྡོའི་སྟེང་དུ་བཀོད་ཡོད། ཡིན་ན་ཡང་མི་ཁ་ཤས་ཀྱིས་དེར་དགའ་པོ་བྱེད་ཀྱི་མ་རེད། དཔེར་ན་མེ་སྒྱོགས་ཤིག་ནས་སྒྱོགས་མདེལ་འཕངས་པ་རེད། འདི་སྒྱོགས་མདེལ་རེད། འགྲིག་སོང་ངས། ཁྱེད་རང་གིས་འདི་མེ་སྒྱོགས་ནང་ལ་བླུགས་པ་རེད། ག་རེས་སྒྱོགས་མདེལ་འགུལ་སྐྱོད་བྱེད་ཀྱི་རེད། ཁྱེད་རང་ལ་དེའི་རྒྱབ་ལ་མེ་རྫས་ཡོད་རེད་པས། མེ་རྫས་ལ་མེ་སྤར་བ་རེད། བུམ། འདི་རྒྱ་སྐྱེད་འགྲོ་བ་རེད། དེར་རྒྱ་སྐྱེད་འགྲོ་སའི་ཆ་མེད་པ་རེད། དེའི་ཕྱོགས་ལ་ག་རེ་ཡོད་རེད། སྒྱོགས་མདེལ་ཡོད་རེད། བྱས་ན་སྒྱོགས་མདེལ་ག་རེ་བྱེད་ཀྱི་རེད། འགུལ་སྐྱོད་བྱེད་ཀྱི་རེད། དེ་བུམ་ཞེས་སྒྱོགས་མདེལ་ཕྱི་རུ་བུད་དེ་གཏོང་གི་ཡོད། དེར་ལྐོག་གྱུར་གང་ཡང་མེད། འདིར་ལྐོག་གྱུར་ཞིག་ཡོད། སྒྱོགས་མདེལ་གྱི་རྫས་རྫོགས་ནའང་། སྒྱོགས་མདེལ་ཕྱི་རུ་ད་དུང་འགུལ་སྐྱོད་བྱེད་ཀྱི་ཡོད། ག་རེ་བྱས་ནས་སྒྱོགས་མདེལ་འགུལ་སྐྱོད་བྱེད་ཀྱི་ཡོད་རེད། ཧུ། ཁྱེད་རང་གི་ལག་པར་མདའ་དང་གཞུ་ཡོད་པ་རེད། ཁྱེད་རང་གིས་གཞུ་འཐེན་ནས་མདའ་འཕངས་པ་རེད། ཝུམ། མདའ་འགུལ་སྐྱོད་བྱེད་རྐྱེན་ག་རེ་ཡིན་པ་མཐོང་སླ་པོ་ཡོད། གཞུའི་སྟེང་གི་སྐུད་པ་ཚུར་འཐེན་པ་དང་སྐུད་པ་དེས་མདའ་བུད་དེ་བཏང་བ་རེད། རྒྱུ་མཚན་དེ་ལ་བརྟེན་ནས་མདས་འགུལ་སྐྱོད་བྱས་པ་རེད། འགྲིག་སོང་ངས། ཡིན་ནའི་སྐུད་པས་བུད་དེ་མི་བྱེད་པའི་སྐབས་སུ་ཡང་མདས་འགུལ་སྐྱོད་བྱེད་ཀྱི་ཡོད། དེ་ག་རེ་བྱས་ནས་རེད། ཡོ་བྱད་ག་པར་བརྟེན་ཡོད། གལ་སྲིད་དེ་འགུལ་སྐྱོད་བྱེད་ཀྱི་ཡོད་ན་ཤུགས་དགོས་ཀྱི་ཡོད། དེར་ཤུགས་དགོས་ཀྱི་ཡོད། ཤུགས་ག་པར་ཡོད་རེད། སྐབས་དེའི་མཁས་པ་མང་པོས་ཤུགས་ག་པར་ཡོད་མེད་རྩད་གཅོད་བྱས་ཏེ། བསམ་ཚུལ་འདི་ཐོབ་པ་རེད། སྒྱོགས་མདེལ་རླུང་ནང་བསྐྱོད་པའི་སྐབས་དེའི་མདུན་དུ་ཡོད་པའི་རླུང་བརྒྱུད་ནས་འགྲོ་གི་ཡོད་པ་དང་། སྒྱོགས་མདེལ་འགྲོ་སའི་ལམ་དགོས་པ་རེད། ཁྱེད་ཚོས་གངས་མཛོད་སྐོར་ལ་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་གལ་སྲིད་ངས་ཅ་དངོས་འདི་འཁྱེར་ནས་གངས་མཛོད་ནང་གཡུགས་པ་ཡིན་ན། ཁྱེད་ཚོས་གངས་མཛོད་ཟེར་ན་ག་རེ་ཡིན་པ་ཤེས་ཀྱི་རེད། འདི་གངས་མཛོད་ལྟ་བུ་རེད། དེའི་རྒྱབ་ལ་ག་རེ་ཡོད་པ་ཤེས་ཀྱི་ཡོད་པས། གངས་མཛོད་ནང་ལ་ཨི་ཁུང་ཆགས་ཀྱི་རེད། འགྲིག་སོང་ངས། རྒྱུ་མཚན་དེ་ལ་བརྟེན་ནས་དངོས་པོ་དེ་རླུང་ནང་ལ་བསྐྱོད་སྐབས་དངོས་པོ་འདིས་རླུང་ནང་ཨི་ཁུང་བཟོ་ཡི་ཡོད། ང་ཚོའི་གཡས་གཡོན་ལ་རླུང་ཡོད་རེད་པ། དངོས་པོ་འདིས་རླུང་ལ་ཨི་ཁུང་བཟོ་གི་རེད། ཨོ་ཡིན་ནའི་སྐར་མ་གཅིག་སྒུག་ཨ། མཁས་པ་ཚོས་འདི་ལྟར་བཤད་ཡོད། རླུང་ནང་ཨི་ཁུང་ཡོང་གི་མ་རེད། གང་ཡིན་ཟེར་ན། རང་བྱུང་གི་སྟོང་ཆ་ཡོད་པ་ཁས་ལེན་བྱེད་ཀྱི་མ་རེད། སྟོང་ཆ་རླུང་གིས་གང་ཡོད་ཙང་རྒྱབ་མདུན་གང་སར་བཙིར་གྱི་ཡོད། བྱས་ཙང་དེར་ཤུགས་སླེབས་ནས་རླུང་གིས་བཙིར་གྱི་ཡོད། གཟའ་སྤེན་པའི་དགོང་མོ་ཁྱེད་རང་ཡི་ཙིས་གཟུགས་པོ་འཁྲུ་སྐབས་ཁྲུས་གཞོང་ནང་ནས་མདུན་གྱི་ཡི་ཙི་དེ་ལག་པས་ལེན་གྱི་རེད། ང་ཚོས་དེ་འདྲ་བྱེད་མྱོང་ཡོད། ཆུའི་ནང་ལག་པས་ཡི་ཙི་བཙིར་དུས་ཡི་ཙི་ལག་པ་ནས་ཕར་ཤོར་གྱི་རེད། རེད་པ། དཔེ་དེ་ག་ནང་བཞིན་མེ་སྒྱོགས་ཀྱི་མདེའུ་ཡང་རླུང་ནང་གཅིག་པ་བཙིར་གྱི་ཡོད་རེད། མདའ་ཡང་དེ་དང་གཅིག་པ་རེད། རླུང་ནང་ཤུགས་ཡོད་ཙང་འགུལ་སྐྱོད་བྱེད་སའི་ཕྱོགས་དེར་བཙིར་གྱི་ཡོད་པ་རེད། ཁྱེད་རང་ཚོས་བྱས་ན་དེ་ག་རེ་རེད་བསམ་གྱི་འདུག་སྐབས་དེར་འགྲེལ་བཤད་དེ་ལ་མི་མང་པོ་འདོད་པ་ཚིམ་མེད། ཡིན་ནའི་དུས་དེར་འགྲེལ་བཤད་དེ་ལེགས་ཤོས་དེ་རེད། དེར་འགྲེལ་བཤད་རྒྱབ་དགོས་ཀྱི་ཡོད། དེ་ལས་ཡག་པའི་འགྲེལ་བཤད་ག་རེ་ཡོད་རེད། དེ་ནས་ཨི་ཏྲ་ལིའི་ཚན་རིག་པ་གྷེ་ལི་ལོ་ཟེར་མཁན་དེ་སླེབས་པ་རེད། ཁོང་གིས་སྔོན་གྱི་གནས་ཚུལ་མང་པོ་ཞིག་མགོ་རྟིང་སློག་པ་རེད། མི་ཚང་མས་དངོས་པོ་འགུལ་བྱེད་ཀྱི་ཤུགས་དེ་རྩད་འཚོལ་བྱེད་སྐབས་གྷེ་ལི་ལོ་ཡིས་ཁྱེད་རང་ཚོས་ཚོད་དཔག་བྱེད་དང་ཤུགས་དགོས་མ་རེད། ཅེས་བཤད་པ་རེད། གལ་སྲིད་ངས་དངོས་པོ་དེ་འཐེན་ཤུགས་ཆུང་སའི་ཕྱིའི་བར་སྣང་ནང་གཡུགས་པ་ཡིན་ན། དེར་འགུལ་བྱེད་ཀྱི་ཤུགས་ཐེབས་ཀྱི་རེད། ཡིན་ཀྱང་དངོས་པོ་དེ་ཕིའུ་ཞེས་གློད་བཞག་ན་དངོས་པོ་དེ་རང་འགུལ་གྱིས་འགྲོ་གི་རེད། ཤུགས་དགོས་ཀྱི་མ་རེད། དངོས་པོ་རྣམས་འགུལ་སྐྱོད་བྱེད་པའི་སྐབས་དངོས་པོ་ཚང་མས་རང་བཞིན་འགུལ་སྐྱོད་བྱེད་ཀྱི་ཡོད་པའི་བསམ་ཚུལ་དེ། ནིའུ་ཊོན་གྱི་གཏན་ཁྲིམས་དང་པོའི་ནང་ཚུད་ཡོད་པ་རེད། ཨའི་སེག་ནིའུ་ཊོན་ནི་གྷེ་ལི་ལོའི་རྗེས་སུ་བྱུང་བ་རེད། ནིའུ་ཊོན་གྱི་གཏན་ཁྲིམས་དང་པོས་ག་རེ་ཤོད་ཀྱི་ཡོད་རེད་ཟེར་ན། རྣམ་པ་ཚོ། གལ་སྲིད་དངོས་པོ་གང་ཡང་རུང་བ་ཞིག་གི་ཐོག་ལ་ཤུགས་ཐེབས་ཀྱི་མེད་ན་དངོས་པོ་དེ་རང་འཇགས་གནས་ཀྱི་རེད། ང་ཚོས་དེར་གོམས་གཤིས་གཏན་ཁྲིམས་ཟེར་ཞེས་ཤོད་ཀྱི་ཡོད། གལ་སྲིད་དངོས་པོ་ཞིག་རང་སོར་ཡོད་པའི་སྐབས་ང་ཚོས་དེར་འགུལ་སྐྱོད་མ་བྱས་ན་དངོས་པོ་དེ་རང་འཇགས་སྡོད་ཀྱི་ཡོད། གལ་སྲིད་དངོས་པོ་ཞིག་འགུལ་སྐྱོད་བྱེད་པའི་སྐབས་ང་ཚོས་དེར་ལག་པ་མ་འཆང་ན། དེ་འགུལ་ནས་སྡོད་ཀྱི་ཡོད། ལམ་ཁ་གང་འདྲ་ཞིག་གི་ཕྱོགས་ལ་འགྲོ་གི་རེད། ལམ་ཁ་ཁ་ཐུག་རེད། དངོས་པོ་དེ་ལམ་ཁ་ཁ་ཐུག་གཅིག་གི་སྒང་ལ་མགྱོགས་ཚད་སྙོམས་པོར་འགྲོ་གི་ཡོད་ན། དེས་བར་མ་ཆད་པར་འགྲོ་གི་རེད། དེར་ག་རེ་ཟེར་གྱི་ཡོད། མྱུར་ཞེས་པ་ནས་འགོ་འཛུགས་ཀྱི་རེད། ཁྱེད་རང་ཚོ་ནང་ཁུལ་ཤེས་པ་བྱེད། རྣམ་པ་ཚོ་ཐབས་ཤེས་བྱེད་དང་། ག་རེ་རེད། ཚང་མ་མཉམ་དུ་ཡིན་ད། ཧ་ཝའི་སློབ་གྲྭ་ཆེན་མོའི་མཁས་པ་ཚོ་ཡིན་ད། ཚང་མ་མཉམ་དུ་ཡིན་ད། ཚིག་དེ་ག་རེ་རེད། མྱུར་ཞེས་པ་ནས་འགོ་འཛུགས་ཀྱི་རེད། མྱུར་ཚད། ཏག་ཏག་རེད། ཏག་ཏག་རེད། ངའི་བསམ་པར་ཁྱེད་རང་ཚོ་ཏོག་ཙམ་མགོ་འཐོམ་གྱི་རེད་བསམ་བྱུང་། མྱུར་ཚད་རེད། རྒྱུན་ཆད་མེད་པའི་མྱུར་ཚད་ཟེར་ན་བར་ཆད་མེད་པའི་མགྱོགས་ཚད་དང་བར་ཆད་མེད་པའི་ཁ་ཕྱོགས་གཉིས་ཀ་ཡིན། མ་རེད་པས། བྱས་ཙང་ཤུགས་མེད་པའི་གནས་སྟངས་འོག་དངོས་པོ་དེའི་མྱུར་ཚད་རྒྱུན་ཆད་མེད་པའི་སྒོ་ནས་འགུལ་སྐྱོད་བྱེད་ཀྱི་རེད། གལ་སྲིད་དངོས་པོ་དེ་འགུལ་སྐྱོད་མི་བྱེད་པའི་སྐབས་ཤུགས་ཡོད་མ་རེད། དེས་ག་རེ་བྱེད་ཀྱི་རེད། རང་འཇགས་སྡོད་ཀྱི་རེད། བྱས་ཙང་བསམ་ཚུལ་དེར་ང་ཚོས་གོམས་གཤིས་ཀྱི་གཏན་ཁྲིམས་ཟེར་བ་རེད། ནིའུ་ཊོན་གྱི་འགུལ་སྐྱོད་ཀྱི་གཏན་ཁྲིམས་དང་པོ་རེད། དངོས་པོ་རང་འཇགས་གནས་ཀྱི་རེད། དེ་གོ་རྒྱུ་འདུག་གས། ང་ལ་འདིར་དངོས་པོ་ཁ་ཤས་ཡོད། དེ་ཚོ་ཚང་མ་འདམ་པས་བཟོས་པ་རེད། དངོས་པོ་དེ་ཚོ་བེམ་རྫས་ཀྱི་གོམས་གཤིས་ཡོད་རེད། ད་ལྟ་དེ་ཚོ་རང་འཇགས་ཡོད་རེད། དེ་ཚོ་རང་སོར་གནས་ཀྱི་རེད། འདི་ངས་མགོའི་སྒང་ལ་འདི་ལྟར་བཞག་པ་ཡིན་ན། ངས་གཅིག་འདི་གསལ་པོ་མཐོང་གི་འདུག་ཡིན་ཀྱང་ཁྱེད་རང་ཚོས་ཤེས་ཀྱི་འདུག་གས། ངས་རྒྱབ་ཏུ་མཐོང་གི་མི་འདུག་ངས་འདིར་ལག་པ་མ་འཆང་པར་གང་འདྲ་བྱས་ནས་མཐོང་གི་རེད། སྐོར་ར་རྒྱབ་དགོས་རེད། འདི་རྩལ་མ་རེད་པས། དངོས་པོ་རང་འཇགས་གནས་ཀྱི་རེད། ཁུ་བ་ཡོད་པའི་ཕོར་བ་ཞིག་གི་ནང་གསལ་བྱེད་ཡི་གེ་བླུགས་པ་རེད། གསལ་བྱེད་ཀྱི་ཡི་གེ་འདིར་སྡོད་དགོས་ཀྱི་ཡོད་རེད། བྱས་ཙང་ཕོར་བར་སྐོར་ར་བརྒྱབ་ན་ག་རེ་བྱེད་ཀྱི་རེད། གསལ་བྱེད་ཀྱི་ཡི་གེ་འདིར་སྡོད་ཀྱི་རེད། ཁྱེད་རང་གི་ཁུ་བ་ཡོད་པའི་ཕོར་བ་འདི་བསྐོར་ནས་སྡོད་པ་རེད། གོམས་གཤིས་རང་སོར་ཡོད་པའི་དངོས་པོ་རྣམས་རང་འཇགས་གནས་ཀྱི་རེད། འདི་རྩལ་ཞིག་མ་རེད་པས། འགྲིག་སོང་ངས། འདིར་ཤིང་དུམ་གཅིག་ཡོད། ཤིང་དུམ་འདི་རང་འཇགས་གནས་ཀྱི་རེད། གང་ཡིན་ཟེར་ན། དེར་གོམས་གཤིས་ཤིག་ཡོད་པ་རེད། ཡིན་ནའི་གོམས་གཤིས་ཟེར་བ་དེ་འདོད་རྫས་ཀྱི་ཚིག་གཞན་ཞིག་རེད། འདོད་རྫས་ལབ་ན་བེམ་རྫས་ཀྱི་ཚིག་གཞན་ཞིག་རེད། ཤིང་དུམ་འདིར་འདོད་ཚད་ཡོད་རེད། འཐེན་ཤུགས་ཀྱིས་འདི་འཐེན་གྱི་ཡོད་ཙང་འདིར་ལྗིད་ཚད་ཀྱང་ཡོད་རེད། ཡིན་ནའི་དེ་འདོད་ཚད་ཡོད་རེད་ལབ་ན་དེར་གོམས་གཤིས་ཡོད་རེད་ཟེར་བ་རེད། གོམས་གཤིས་ཡོད་རེད་ལབ་ན། འདི་རང་འཇགས་གནས་ཀྱི་ཡོད་པའི་སྐད་ཆ་རེད། འདི་གཤིས་ཀ་ཞིག་རེད། ད་ག་རེ་བྱེད་ཀྱི་ཡིན་ལབ་ན། ང་ཚོས་ཅོག་ཙེའི་སྒང་གི་རས་དེ་ལག་པས་འཐེན་གྱི་ཡིན་ན། ངས་ལག་པ་འདི་འདྲ་ཞིག་འཐེན་པ་ཡིན་ན། ཁྱེད་རང་གིས་བལྟས་ན་ཤིང་དུམ་འདི་ག་རེ་བྱེད་ཀྱི་རེད། ཤིང་དུམ་འདི་ད་ག་རང་ཡོད་སར་རང་འཇགས་གནས་ཀྱི་རེད་པས། དེ་མགོ་ནས་སྐོར་ར་རྒྱག་གི་རེད་པས། འདི་མར་ཡོང་ནས་ལྕགས་རི་འདི་ཐེབས་ཀྱི་རེད་པས། ཡང་ན་འདི་ག་ནས་འཐེན་སའི་ཕྱོགས་ལ་འགྲོ་གི་རེད་པས། ཁྱེད་རང་ཚོ་གཡས་གཡོན་གྲོས་བསྡུར་བྱེད་དགོས་རེད། ཚོད་དཔག་བྱེད་དགོས་རེད། རྣམ་པ་ཚོ་ད་འགྲིག་སོང་། ག་རེའི་ཕྱོགས་ལ་རེད། གཅིག་གཉིས་གསུམ། ལྟེབ་སེ། འདིས་ནིའུ་ཊོན་གྱི་ཀླད་ཀོར་འགུལ་སྐྱོད་ཀྱི་གཏན་ཁྲིམས་བསྟན་གྱི་ཡོད། དེ་ཁྱེད་རང་གི་རྐང་པའི་མཛུབ་མོའི་སྒང་ལ་སྡོད་ཀྱི་རེད། དོགས་པ་སློང་དགོས་རེད། དེབ་སེ་ཆུང་ཆུང་འདི་ཚོས་ཤུགས་བརྒྱབ་ཙང་འདིའི་འགུལ་སྐྱོད་བྱས་པ་རེད། བྱས་ཙང་དེར་ཤུགས་ཡོད་པ་རེད། ཡིན་ནའི་གལ་སྲིད་ལྟེབ་སེ་མེད་པ་ཡིན་ན། རྣམ་པ་ཚོ་འདིའི་འོག་ལ་ག་རེ་ཡོད་རེད་པས། ང་ཚོ་སྡེར་མ་ཁ་ཤས་དང་ཅོག་ཙེའི་རས་མ་གཏོགས་ལྟེབ་སེ་དང་། ལྟེབ་ལྕགས་སོགས་ཡོད་མ་རེད། ཁྱེད་རང་ཚོ་སུའི་ནང་གཟའ་ཉི་མར་ཞལ་ལག་ལ་སྐད་བཏང་བ་ཡིན་ན་ངས་འདི་ཁྱེད་རང་ཚོ་བྱེད་བཅུག་གི་ཡིན། ཁོང་ཚོས་ཁྱེད་ཚོ་མཐོ་སློབ་ནས་ག་རེ་སྦྱོང་གི་ཡོད་ཟེར་གྱི་རེད། ཁྱེད་རང་ཚོས་མཐོ་སློབ་ནས་ག་རེ་སྦྱོང་གི་ཡོད་པ་དེ་ལབ་དགོས་རེད། ཅོག་ཙེ་འདིའི་སྒང་ལ་ཚང་མ་བསྒྲིགས་ཚར་ན། རས་དེ་ལག་པས་འདི་འདྲ་སེ་འཇུ་དགོས་རེད། དེ་ནས་ཁྱེད་རང་ཚོ་གོམས་གཤིས་གཏན་ཁྲིམས་དང་པོར་ཡིད་ཆེས་ཡོད་པས། ལགས་འོང་ཡིད་ཆེས་ཡོད། འདི་གང་འདྲ་རེད། ཟླ་དྲུག་ཙམ་ཡང་བྱེད་ཀྱི་མ་རེད། ཁྱེད་རང་ཚོས་མཐོང་བྱུང་ངས། གང་ཡང་རང་སོར་ཡོད་པའི་སྐབས་སུ་རང་འཇགས་གནས་ཀྱི་རེད། དེ་གཙུབ་བརྡར་ཏོག་ཙམ་ཡོད་རེད། དེར་འདག་རྩུབ་དང་ཤུགས་ཏོག་ཙམ་ཡོད་ཙང་འགུལ་སྐྱོད་ཏོག་ཙམ་བྱེད་པ་རེད། ཁྱེད་ཚོས་འགུལ་སྐྱོད་ཆུང་ཆུང་ཞིག་མཐོང་བྱུང་ངས། བྱུང་ང་། གལ་སྲིད་ཁྱེད་རང་གིས་ལྗིད་ཚད་ཆེན་པོ་ཞིག་མནན་པ་ཡིན་ན། ཨོ་དེར་ལྟོས་དང་། དངོས་པོ་དེར་ལྟོས་དང་། དེར་གོམས་གཤིས་ཧ་ཅང་མང་པོ་ཡོད་རེད། ཧ་ཅང་མང་པོ། མི་ཁ་ཤས་མགོ་འཐོམས་ནས་དེར་གོམས་གཤིས་ཡོད་མ་རེད། ལྗིད་ཁོག་ཆེན་པོ་འདུག་དེར་བརྟེན་ལྗིད་ཚད་ཆེན་པོ་ཡོད་རེད་ཟེར་གྱི་རེད། འདི་ལྗིད་པོ་རེད་པས། འདི་ལྗིད་པོ་རེད། ཁྱེད་རང་ཚོས་ཚོར་ཐུབ་ཀྱི་རེད། རེད་པ། ངས་དངོས་པོ་འདི་འཁྱེར་ནས་འགུལ་སྐྱོད་བྱེད་བཅུག་གི་ཡིན། རྣམ་པ་ཚོ་འདི་ག་རེ་འབུད་རྒྱག་ག་རེ་འབུད་རྒྱག་རྒྱག་གི་ཡོད་རེད། གང་གིས་ཀྱང་འབུད་རྒྱག་རྒྱག་གི་མ་རེད། གང་ཡང་ཡོད་མ་རེད། བསམ་ཚུལ་འདི་དངོས་པོ་འདི་མྱུར་ཚད་རྒྱུན་ཆད་མེད་པར་འགུལ་སྐྱོད་བྱེད་པ་རེད། འབུད་རྒྱག་རྒྱག་གི་མེད། དེ་ཁོ་རང་རང་བཞིན་འགུལ་བ་རེད། གོམས་གཤིས་རེད། རྣམ་པ་ཚོ། བསམ་བློ་ཐོངས་དང་། གོམས་གཤིས་ཀྱིས་ག་རེ་བྱས་ནས་ཡིན་པ་ཤེས་ཀྱི་མ་རེད། Oh, gosh. Okay. Sorry, okay. རྣམ་པ་ཚོས་མཐའ་མ་དེར་ང་ལ་བཤད་པར་ཐུགས་རྗེ་ཆེ་ཞུ་ཡིན། མཚམས་མཚམས་ཁྱེད་ཚོས་སོ་སོའི་གྲོགས་པོ་ག་པར་ཡོད་པ་འཚོལ་གྱི་རེད། གལ་སྲིད་ངས་འདི་འདྲ་ཞིག་ལངས་བསྡད་ན་ཁྱེད་རང་ཚོ་ག་འདྲས་དགའ་པོ་ཡོང་ས་རེད། ཨོ་བུ་ཚོ་འགྲིག་སོང་། རྗེས་སུ་ཁང་པ་དེ་མིས་ཁེངས་ཀྱི་རེད། རེད་པ། མི་དྲག་པོ་བྱེད་རྒྱུར་དགའ་པོ་ཡོད་རེད། རེད་པ། སྐར་དབྱིངས་དེ་གྱང་ལ་ཐུག་པ་དང་། གྱང་གིས་སྐར་དབྱིངས་ལ་ཚུར་ཐུག་ནས་འབུད་རྒྱག་བརྒྱབ་པ་རེད། བྱས་ཙང་འགུལ་སྐྱོད་བྱེད་མཁན་གྱི་ཤུགས་དེ་ག་རེ་རེད། ཤུགས་ཡོད་མ་རེད། ག་རེ་བྱས་ནས་འགུལ་སྐྱོད་བྱེད་ཀྱི་ཡོད་པ་ང་ཚོས་ཤེས་མེད། ང་ཚོས་དེར་མ་རིག་པའི་གོམས་གཤིས་ཟེར་བ་རེད། ཁྱེད་རང་ཚོ་འདི་ཤེས་སོང་ངས། ག་རེ་བྱས་ནས་འགུལ་སྐྱོད་བྱེད་པ་སུས་ཀྱང་ཤེས་ཀྱི་ཡོད་མ་རེད། ང་ཚོས་དེ་འདྲ་བྱེད་པ་ཙམ་ཤེས་ནས། དེ་ལ་གོམས་གཤིས་ཟེར་བ་རེད། ཞོར་ལ་སྐར་དབྱིངས་དེའི་སྒང་ལ་ཤུགས་རྒྱག་གི་ཡོད་རེད་པས། ད་ལྟ་དེའི་སྒང་ལ་ཤུགས་ག་རེ་ཐེབས་ཀྱི་ཡོད་རེད། རེད། འཐེན་ཤུགས་ཡོད་རེད། འཐེན་ཤུགས་ཀྱིས་སྐར་དབྱིངས་དེ་མར་ཁ་ཐུག་འཐེན་གྱི་ཡོད་རེད། དེ་བདེན་པ་མ་རེད་པས། གལ་སྲིད་འཐེན་ཤུགས་ཀྱིས་སྐར་དབྱིངས་དེ་མར་ཁ་ཐུག་འཐེན་གྱི་ཡོད་ན། སྐར་དབྱིངས་དེ་མར་ཁ་ཐུག་ག་རེ་བྱས་ནས་འགྲོ་གི་མ་རེད། ཞོར་ལ་དྲི་རྒྱུ་ཞིག་ལ་ད་ལྟ་དེ་འགྲོས་སྣོན་བྱེད་ཀྱི་ཡོད་རེད་པས། མ་རེད། གལ་སྲིད་དེ་འགྲོས་སྣོན་བྱེད་ཀྱི་མེད་ན་ནིའུ་ཊོན་གྱིས་དེའི་སྒང་ལ་ཡོད་པའི་ཤུགས་དེ་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། ཀླད་ཀོར། ཀླད་ཀོར་ཚད་ཀྱི་ཤུགས་ཟེར་བ་རེད། དེ་ནི་གོམས་གཤིས་གཏན་འབེབས་ཀྱི་བསམ་ཚུལ་རེད། གལ་སྲིད་དངོས་པོ་ག་རེ་ཡིན་ཀྱང་། མྱུར་ཚད་སྤར་གྱི་མེད་ན་དེའི་སྒང་ལ་ཡོད་པའི་ཤུགས་ཚང་མ་ཆ་སྙོམས་ཆགས་ཡོད་རེད། དེ་གང་འདྲ་ཡིན་མིན་ངས་སྟོན་ཆོག་འདིར་སྐར་དབྱིངས་འདི་འདྲ་ཞིག་ཡོད་རེད། ད་ལྟ་འདིའི་ཕྱོགས་ལ་ཤུགས་ཡོད་མ་རེད། དེའི་ཕྱོགས་ལའང་ཤུགས་ཡོད་མ་རེད། ཡིན་ན་ཡང་འདིའི་འོག་ལ་ཤུགས་ཡོད་རེད། དེ་འཐེན་ཤུགས་རེད། འཐེན་ཤུགས་ཀྱིས་དངོས་པོ་ཚང་མ་འཛམ་གླིང་ནང་གི་དཀྱིལ་ཕྱོགས་སུ་མར་འཐེན་འགྲོ་གི་ཡོད་པ་རེད། གལ་སྲིད་དེ་ཤུགས་གཅིག་པུ་དེ་ཡིན་ན་ནིའུ་ཊོན་གྱི་ཤུགས་དེ་ཡོད་པའི་སྐབས་ལ་དངོས་པོའི་འགུལ་སྐྱོད་བྱེད་སྟངས་ལ་འགྱུར་བ་འགྲོ་གི་ཡོད་པ་བཤད་ཡོད། དེ་འགུལ་སྐྱོད་བྱེད་ཀྱི་རེད། ཡིན་ནའི་འགུལ་སྐྱོད་བྱེད་ཀྱི་མ་རེད། དེ་ག་རེ་ཟེར་གྱི་རེད་ལབ་ན། དེར་ཤུགས་གཞན་ཞིག་ཡོད་དགོས་ངེས་རེད། རྣམ་པ་ཚོ། ག་རེའི་ཕྱོགས་རེད། ག་རེས་འདི་ཡར་བཀྱག་གི་ཡོད་རེད་པས། ཅོག་ཙེས་འདི་ཡར་བཀྱག་གི་ཡོད་རེད། ཅོག་ཙེས་ཤུགས་ག་ཚོད་ཙམ་བཀྱག་གི་ཡོད་རེད། མར་ག་ཚོད་མནན་པ་དང་གཅིག་པ་ཡར་བཀྱག་གི་ཡོད་རེད། བྱས་ཙང་ཤུགས་གཉིས་པོ་གཅིག་པ་ཆགས་པ་རེད། གལ་སྲིད་ངས་འདིར་ཤུགས་ཚད་ནིའུ་ཊོན་10་འབུད་རྒྱག་བརྒྱབ་པ་དང་མི་གཞན་གཞན་གྱིས་འདི་ནས་ཤུགས་ཚད་ནིའུ་ཊོན་10་འབུད་རྒྱག་བརྒྱབ་པ་ཡིན་ན། དངོས་པོའི་སྒང་ལ་ཆ་སྙོམས་ཤུགས་ག་ཚོད་ཡོད་རེད། ཁྱེད་རང་གིས་བྱེད་ཐུབ་ཀྱི་མི་འདུག་གས། ངས་འདི་བྱས་ཆོག་དཔེར་ན་མི་གཅིག་གིས་འདིའི་སྒང་ལ་ཤུགས་ཚད་ནིའུ་ཊོན་1་འབུད་རྒྱག་བརྒྱབ་པ་དང་། གཞན་དག་ཅིག་གིས་འདི་ནས་ཤུགས་ཚད་ནིའུ་ཊོན་1་འབུད་རྒྱག་བརྒྱབ་པ་རེད། ཆ་སྙོམས་ཤུགས་ཚད་ག་ཚོད་རེད། མགོ་ཀླད་དང་། མཇུག་སྐོར་རེད། ཐིག་ལེ། ཀླད་ཀོར་གྱི་མིང་གཞན་རེད། ཆ་སྙོམས་ཤུགས་ཚད་ཀླད་ཀོར་རེད། འདིའི་སྒང་དང་འོག་གི་ཆ་སྙོམས་ཤུགས་ཚད་ག་ཚོད་རེད། ཀླད་ཀོར་རེད། བྱས་ན་འགུལ་སྐྱོད་ལ་འགྱུར་བ་ག་ཚོད་ཕྱིན་ཡོད། ཀླད་ཀོར། འགུལ་སྐྱོད་འགྱུར་བ་འགྲོ་དུས་དེར་ག་རེ་ཟེར་བ་རེད། འ་འོག་ག་ར་བཏགས་ནས་འགོ་བཙུགས་པ་ཞིག་རེད། འགྲོས་སྣོན་བྱས་པ་རེད། བྱས་ན་གལ་སྲིད་ཆ་སྙོམས་ཤུགས་ཚད་ཀླད་ཀོར་ཡིན་ན། འགྲོས་སྣོན་ག་ཚོད་རེད། ཀླད་ཀོར། དེ་ཀླད་ཀོར་རེད། དེ་ནིའུ་ཊོན་གྱི་གཏན་འབེབས་དང་པོ་རེད། གལ་སྲིད་དངོས་པོའི་སྒང་ལ་ཆ་སྙོམས་ཀྱི་ཤུགས་ཚད་ཀླད་ཀོར་ཡིན་ན། དངོས་པོས་འགྲོས་སྣོན་བྱེད་ཀྱི་མ་རེད། ང་ཚོས་སྔོན་མ་འགྲོས་སྣོན་གྱི་མིང་གཞན་ལ་ག་རེ་བཤད་པ་རེད། འགྱུར་བ། དྲན་གྱི་འདུག་གས། གལ་སྲིད་འགྱུར་བ་མེད་ན། དེར་འགྲོས་སྣོན་ཡོད་མ་རེད། གལ་སྲིད་དེར་ཆ་སྙོམས་ཀྱི་ཤུགས་ཚད་མེད་ན། ནིའུ་ཊོན་གྱིས་དེར་འགྲོས་སྣོན་ཡོད་མ་རེད་ལབ་པ་རེད། བྱས་ཙང་དངོས་པོ་དེ་ཚོ་རང་སོར་གནས་ཀྱི་ཡོད། ཤུགས་བརྒྱབ་ཡོད་མ་རེད། ཆ་སྙོམས་ཀྱི་ཤུགས་ཡོད་མ་རེད། དངོས་པོ་རང་སོར་རང་འཇགས་སྡོད་ཀྱི་ཡོད་རེད། ཁྱེད་རང་གི་དངོས་པོ་འགུལ་སྐྱོད་བྱེད་མཁན་དེའི་ཆ་སྙོམས་ཤུགས་ཚད་ཀླད་ཀོར་རེད། དངོས་པོ་དེ་ག་རེ་བྱེད་ཀྱི་རེད། མི་རྣམས་ཀྱང་དེ་དང་གཅིག་པ་རེད། ལོ་ཁ་ཤས་སྔོན། ང་དར་གོས་བཟོ་བའི་ལས་ཀ་བྱེད་ཀྱི་ཡོད། ངས་དར་ཚོན་གཏོང་མཁན་དང་མཉམ་ལས་བྱེད་ཀྱི་ཡོད། ང་བཟོ་གྲྭའི་ནང་ལས་ཀ་བྱེད་དུས་དར་རས་ཀྱི་དངུལ་ལེན་བཟོ་གི་ཡོད། བཟོ་གྲྭའི་ནང་ལ། ཚོན་རྩི་ལྕགས་ཀྲིན་ཧ་ཅང་ཆེན་པོ་དེ་འདྲ་ཡོད་རེད། ང་ཚོས་ཟོམ་འཁྱེར་ནས་ཟོམ་ཆུང་དེ་ཚོའི་ནང་ཚོན་རྩི་བཀང་གི་ཡོད། མི་སྟོབས་ཆེན་ཞིག་གིས་སྐྱོགས་ནང་ཚོན་བགོ་བཤའ་རྒྱབ་ཀྱི་རེད། ཁོང་གིས་སྐྱོགས་ཆུང་དེ་འདྲ་བེད་སྤྱོད་གཏོང་གི་ཡོད་ཙང་། སྐབས་རེ་དར་རས་སྐམ་པོ་ཆགས་འགྲོ་གི་འདུག་བྱས་ཙང་ཁོང་ལ་མགྱོགས་པོ་བྱེད་དང་དར་རས་སྐམ་པོ་ཆགས་འགྲོ་གི་འདུག་ལབ་ཀྱི་ཡོད། གྲོགས་པོས་ངས་གང་ཐུབ་ཐུབ་ཀྱིས་མགྱོགས་པོ་བྱེད་ཀྱི་ཡོད་ཟེར་གྱི་རེད། ཁོང་གིས་སྐྱོགས་དེ་འཁྱེར་ནས་ཟོམ་གཅིག་ནས་གཅིག་ལ་ཚོན་བླུག་གི་རེད། འདི་དངོས་སུ་བྱུང་བའི་སྒྲུང་ཞིག་རེད། སྐབས་དེར་ངས་གྲོགས་པོར་ཟོམ་ཆེན་པོ་དེ་ཚོ་ག་རེ་བྱས་ནས་བེད་སྤྱོད་གཏོང་གི་མེད་ལབ་ཀྱི་ཡོད། ཟོམ་ཆེན་པོ་དེས་ཆུ་ཐེངས་ཁ་ཤས་ལ་སྣོད་གང་གི་རེད། ཁོང་གིས་ངའི་གདོང་ལ་ཁྱད་མཚར་བ་ཞིག་བལྟས་ནས། ངས་རྟག་པར་སྐྱོགས་ཆུང་ཆུང་བེད་སྤྱོད་གཏོང་གི་ཡོད་ཟེར་གྱི་འདུག་ངས་བསམ་བློ་བཏང་སྐབས་དེ་གོམས་གཤིས་ཡིན་པ་ཤེས་བྱུང་། དངོས་སུ་འགུལ་མེད་དུ་གནས་པ་དེ་ཚོ་འགུལ་མེད་དུ་གནས་ཀྱི་རེད། ཁྱེད་རང་ཚོ་གྲོགས་པོ་དེ་འདྲ་ཡོད་པས། ཁོང་ཚོས་ཉིན་མོ་རྟག་པར་ལས་ཀ་གཅིག་རྐྱང་བྱས་ནས་འགྱུར་བ་གཏོང་གི་མ་རེད། འགྱུར་བ་གཏོང་རྒྱུར་བཀག་འགོག་བྱེད་ཀྱི་ཡོད་རེད། གོམས་གཤིས་ཟེར་བ་དེ་དོན་དངོས་ཐོག་ཨི་ཊ་ལིའི་སྐད་ནང་སྒྱིད་ལུག་ཅན་ཟེར་བ་རེད། ང་ལ་ཨི་ཊ་ལིའི་སྐད་ནང་སྒྱིད་ལུག་ལ་གོམས་གཤིས་ཟེར་ཚུལ་བཤད་བྱུང་། ག་རེ་ཡིན་ཀྱང་བསམ་ཚུལ་ཞིག་རེད། གལ་སྲིད་ཁྱེད་རང་མོ་ཊ་བཏང་ནས་གཞན་དང་མཉམ་དུ་སྐམ་ས་ལྟེ་བར་འཆམ་འཆམ་ལ་འགྲོ་གི་ཡོད་ན། ས་ཆ་མང་པོ་བརྒྱུད་དགོས་ཀྱི་ཡོད་པ་རེད། ཁྱེད་རང་གི་རོགས་པས་མོ་ཊ་ཆུང་ཆུང་དང་ཡང་ན་མོ་ཊ་ཆེན་པོ་གཉིས། གང་རུང་འགྲོ་རྒྱུའི་གདམ་ག་སྤྲད་པ་རེད། ཁྱེད་རང་གིས་ག་རེ་འདེམས་ཀྱི་རེད། ཁྱེད་རང་ལ་བདེ་པོ་དགོས་ཀྱི་ཡོད་རེད། བྱས་ཙང་མོ་ཊ་ག་རེ་འདེམས་ཀྱི་རེད། མོ་ཊ་ག་རེ་འདེམས་ཀྱི་རེད། དེ་ཁྱད་པར་ཞེ་དྲག་ཡོད་མ་རེད། དེ་མོ་ཊའི་ཚོན་མདོག་ལ་རག་ལུས་པ་རེད། ཁྱེད་རང་གིས་བལྟས་ན་མོ་ཊ་དེ་གཉིས་ནང་ནས་ག་རེ་བཏང་ན་བདེ་བ་ཡོད་རེད། ངས་བརྡ་ཞིག་སྤྲད། མགོ་སི་ནས་བཙུགས་པ་རེད། ཁེ་ཌི་ལེག་རེད། ག་རེ་བྱས་ནས་ཁེ་ཌི་ལེག་བཏང་ན་བདེ་བ་ཡོད་རེད། དེས་གོམས་གཤིས་མང་བ་སྤྲོད་ཀྱི་ཡོད་རེད། ལྗིད་ཁོག་མང་བ་ཡོད་རེད། གལ་སྲིད་ཁྱེད་རང་གིས་མོ་ཊ་ཆུང་ཝོལ་སི་ཝེ་གན་གྱི་སྒང་ལ་སྒོ་ང་སྒམ་ཆུང་མང་པོ་བཞག་ནས་མེ་འཁོར་ལྕགས་ལམ་སྒང་ལ་བཏང་བ་ཡིན་ན། ཁྱེད་རང་ཞིང་ར་ནས་ཡོང་གི་ཡོད་པ་དང་། ཁྱེད་རང་མོ་ཊ་ཆུང་ཆུང་དེའི་ནང་བསྡད་ནས་མེ་འཁོར་ལྕགས་ལམ་སྒང་ལ་བཏང་བ་ཡིན་ན་ག་རེ་ཡོང་གི་རེད། ཙོ་ཤ་ཟེར་ནས་སྒོ་ང་ཚང་མ་འཐོར་གི་རེད། མོ་ཊ་ཁེ་ཌི་ལེག་བཏང་བ་ཡིན་ན་ག་རེ་བྱེད་ཀྱི་རེད། འདི་ལྗིད་ཁོག་ཆེ་བ་དང་གོམས་གཤིས་ཆེ་བ་རེད། བྱས་ཙང་ཁ་ཐུག་འགྲོ་རྒྱུའི་ནུས་པ་ཆེ་བ་ཡོད་རེད། ཁྱེད་རང་གིས་ལྕགས་ལམ་སྒང་ལ་བཏང་བ་ཡིན་ནའི་རྡོག་རྡོག་རྡོག་ཟེར་ནས་ཁ་ཐུག་འགྲོ་གི་རེད། གནམ་གྲུར་དཔེ་བཞག་ན། གནམ་གྲུ་ཆེ་བ་དང་ཆུང་བ་གཉིས་གནམ་ལ་འཕུར་སྐབས་ག་རེ་འཕུར་རྒྱུ་བདེ་བ་ཡོད་རེད། གནམ་གྲུ་ཆེ་བ་དང་ཆུང་བ་གཉིས་ག་རེའི་ནང་སྐྱུག་ནུས་ཡོད་རེད། གནམ་གྲུ་ཆུང་བའི་ནང་སྐྱུག་ནུས་ཡོད་པ་རེད། གནམ་གྲུ་ཆུང་བའི་ནང་ག་རེ་བྱས་ནས་སྐྱུག་ནུས་ཡོད་རེད། ལྷགས་པ་བརྒྱབ་དུས་གནམ་གྲུ་ཆུང་བ་ག་རེ་ཡོང་གི་ཡོད། གོམས་གཤིས་དེ་ཙམ་ཡོད་མ་རེད། གནམ་གྲུ་ཆེ་བར་ག་རེ་བྱེད་ཀྱི་ཡོད་རེད། ཆིག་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 གནམ་གྲུ་འདི་ཁ་ཐུག་འགྲོ་གི་ཡོད་རེད། ཧ་ཅང་བདེ་པོ་ཡོད་རེད། གོམས་གཤིས་མང་བ་ཡོད་རེད་ལབ་ན་ཁ་ཐུག་འགྲོ་རྒྱུའི་ནུས་པ་ཆེ་བ་ཡོད་རེད། མཁྱེན་སོང་ངས། ཁྱེད་རང་མཛོད་ཁང་ནང་ཕྱིན་ཏེ་ཟས་རིགས་ལེན་པའི་སྐབས་ཟས་སྣོད་བླུགས་སའི་འགྱིག་ཤོག་ཚང་མ་གྲ་སྒྲིག་ཡོད་པ་རེད། ཁྱེད་རང་ལ་དགོས་པའི་ཤིང་ཏོག་ངང་ལག་རྣམས་འདིར་ཡོད་པ་དང་། ཁྱེད་རང་ངང་ལག་བླུགས་སའི་འགྱིག་ཤོག་ལེན་པར་འགྲོ་དུས་ངང་ལག་ཚང་མ་མར་བཞག་ལག་པ་ཡ་གཅིག་འགྱིག་ཤོག་དོ་པོའི་སྒང་ལ་བཞག་ལག་པ་གཞན་དེ་འདུག་སེ་ལེན་དགོས་པ་རེད། ཁྱེད་རང་ཚོས་འདུག་སེ་བྱེད་དགོས་པ་རེད། ཁྱེད་རང་དེ་འདྲ་བྱེད་དགོས་མ་རེད། ལག་པ་གཅིག་གིས་ངང་ལག་ཉར། ལག་པ་གཞན་དེ་འགྱིག་ཤོག་འཇུས་ཏེ་ཧོབ་སྟེ་འཐེན་དགོས་རེད། ལག་པས་ཧོབ་སྟེ་འཐེན་ན་ག་རེ་བྱེད་ཀྱི་རེད། འགྱིག་ཤོག་གི་རྩིག་པ་དེར་གོམས་གཤིས་ཧ་ཅང་ཆེན་པོ་ཡོད་ཙང་རང་འཇགས་གནས་ཀྱི་རེད། རེད་པ། བུམ། ལག་པ་འཐེན་རྒྱུ་གཅིག་པོ་རེད། དཔེ་ཆ་བཞག་ན། ཁྱེད་རང་གསང་སྤྱོད་ནང་ལ་དེབ་ཀློག་བསྡད་ཡོད་རེད། ཁྱེད་རང་ཆབ་གསང་གཏོང་བའི་སྐབས་དེབ་འདི་འདྲ་བྱས་ཏེ། ཀློག་པའི་སྐབས་ག་རེ་བྱེད་ཀྱི་རེད། ཁྱེད་རང་གིས་དེབ་མར་བཞག་ནས། ལག་པ་གཅིག་ཤོག་དྲིལ་སྟེང་ལ་བཞག་ལག་པ་གཅིག་གིས་ཤོག་བུ་འོག་ནས་ལེན་གྱི་ཡོད་པས། ཁྱེད་རང་དེ་འདྲ་བྱེད་དགོས་མ་རེད། ཁྱེད་རང་དེ་འདྲ་བྱེད་དགོས་མ་རེད། དེབ་ཀློག་ནས་སྡོད། ལག་པ་འདིར་བརྐྱངས་ནས་ཞོག་མགྱོགས་པོ་ཤོག་བུ་འཐེན། གོམས་གཤིས་འདི་ནས་ལག་པས་དམ་པོར་འཇུ་བ་རེད། དེ་བདེན་པ་མ་རེད་པས། ངས་ཡང་བསྐྱར་གཅིག་སྟོན་གྱི་ཡིན། འདིར་སྤོ་ལོ་གཅིག་ཡོད། འདི་ཧ་ཅང་ལྗིད་པོ་རེད། འདི་ལྗིད་ཁོག་ཆེན་པོ་རེད་ལབ་ན། ག་རེ་མང་བ་ཡོད་རེད་ཟེར་གྱི་ཡོད་རེད། གདོས་ཚད། གདོས་ཚད་མང་པོ་ཡོད་རེད་ལབ་ན་གོམས་གཤིས་མང་པོ་ཡོད་པའི་སྐད་ཆ་རེད། བྱས་ཙང་སྤོ་ལོ་འདིར་གནས་ཚུལ་གཉིས་ཡོད། ལྗིད་ཚད་དང་གདོས་ཚད་ཡོད་པ་རེད། འགྱུར་བ་འགྲོ་ཁག་ལོས་ལ་བལྟས་ནས་གདོས་ཚད་འཇལ་བ་རེད། ཡང་ལྕི་བལྟས་ནས་ལྗིད་ཚད་འཇལ་བ་རེད། ལྟོས་དང་སྤོ་ལོ་འདིར་ལྗིད་པོ་ཡོད་ཀྱང་། གལ་སྲིད་ངས་འདི་ཟླ་བའི་སྒང་ལ་འཁྱེར་ན། ལྗིད་པོ་ཡོད་མ་རེད། ག་རེ་བྱས་ནས་ཡིན་པ་ཤེས་ཀྱི་ཡོད་པས། འཐེན་ཤུགས་དང་གདོས་ཚད་ལ་བལྟས་ནས། ལྗིད་ཚད་ཇི་ལྟར་འཇལ་བ་རེད། ཟླ་བའི་སྟེང་ལ་འཐེན་ཤུགས་ཆུང་བ་ཡོད་ཙང་། བཀྱག་རྒྱུ་ལས་སླ་བ་ཡོད། གལ་སྲིད་ངས། འཇིག་རྟེན་ཁམས་ཀྱི་འཐེན་ཤུགས་མེད་སའི་ས་ཆ་ཞིག་ཏུ་འཁྱེར་ནས། རྒྱ་མ་འཇལ་བ་ཡིན་ན་ག་རེ་ཡོང་གི་རེད། ལྗིད་ཚད་ཁྱོན་ནས་ཡོད་མ་རེད། ཡིན་ཀྱང་། ད་དུང་། དེར། བྱེད་ལས་དང་། གདོས་ཚད་ཡོད་པ་རེད། གལ་སྲིད་ཁྱེད་རང་མཁའ་སྐྱོད་འཕུར་གྲུ་ཞིག་གི་ནང་འཁོར་ལམ་ཐོག་འགྲོ་གི་ཡོད་པ་དང་ཅ་དངོས་ཤིག་ཚུར་འདི་ལྟར་སླེབས་ནས་ཁྱེད་རང་མགོ་ལ་ཕོག་པ་རེད། བུམ། ཁྱེད་རང་ལ་ན་ཚ་གཏོང་གི་རེད། ག་རེ་བྱས་ནས་ན་ཚ་གཏོང་བ་ཤེས་ཀྱི་ཡོད་པས། གང་ཡིན་ཟེར་ན་དངོས་གཟུགས་འགུལ་སྐྱོད་སྒང་ལ་ཡོད་པ་དེ་ཚོ། ཁྱེད་རང་གི་ལག་པར་ཟས་རིགས་ཀྱི་སྣོད་མང་པོ་ཡོད་པ་དང་། ཁྱེད་རང་གི་ལག་པར་ཡོད་པའི་ཟས་རིགས་བླུགས་སྣོད་དེ་ཚོ་ཧ་ཅང་གི་ལྗིད་ཁོག་ཆེན་པོ་ཡོད་རེད། ཁྱེད་རང་གིས་དེ་ཚོ་འཁྱེར་དུས་ལག་པ་རྩིག་པར་བརྡབས་པ་རེད། ཨའུ། ཨའུ། ཁྱེད་རང་ལག་པར་རྨས་སྐྱོན་ཤོར་བ་རེད། ཡིན་ཀྱང་། གལ་སྲིད་ཁྱེད་རང་གིས་ཤོག་བུ་ཨ་ཅོ་དོ་པོ་ཅིག་འཁྱེར་ཡོད་ན། ཁྱེད་རང་རྩིག་པར་མགྱོགས་ཚད་གཅིག་པ་བརྡབས་པ་ཡིན་ནའི་དཀའ་ངལ་ཡོད་མ་རེད། ག་རེ་བྱས་ནས་ཅ་དངོས་ལྗིད་པོ་འཁྱེར་དུས་མང་བ་བརྡབས་པ་དང་ཡང་མོ་འཁྱེར་དུས་བརྡབ་སྐྱོན་མེད་པ་རེད། ག་རེ་ཡིན་ན། ག་རེ་ཡིན་ན། དེར་རྒྱུ་མཚན་ཡོད་རེད་པས། ཁྱེད་ཚོ་ག་ཚོད་ཀྱིས་དེར་རྒྱུ་མཚན་ཡོད་མ་རེད་ཟེར་གྱི་ཡིན། ལྟོས་དང་རྣམ་པ་ཚོ། ཤེས་སོང་ངས། འདིར་ག་རེ་ཡོང་གི་ཡོད་པ་ཅིག་ལྟོས་ཨ། འདིར། སྐུད་པས་སྤོ་ལོ་འདི་དཔྱངས་ཡོད་པ་དང་། འདིར་སྐུད་པ་གཞན་ཞིག་ཡོད་པ་རེད། ངས་ག་རེ་བྱེད་ཀྱི་ཡིན་ཟེར་ན། སྐུད་པ་འདི་ཤུགས་ཆེ་རུ། ཆེ་རུ་འཐེན་ནས་མཐར་ཤུགས་ཀྱིས་འཐེན་པ་རེད། སྐུད་པ་འདི་གཉིས་ནས་ གཅིག་ཆད་ཀྱི་རེད། ཁྱེད་ཚོས་ཚོད་དཔག་བྱས་ན། སྐུད་པ་ག་རེ་ཆད་ཀྱི་རེད། དེ་འདི་ལྟར་ཡོང་གི་རེད། ངས་འདི་མར་འཐེན་མར་འཐེན་མར་འཐེན་སྐུད་པ་ག་རེ་ཆད་ཀྱི་རེད། འདི་རེད་ཡང་ན་འདི་རེད། གཡས་གཡོན་ལ་བལྟས་ནས་ཚོད་དཔག་བྱེད། ཁྱེད་ཚོ་ག་ཚོད་ཀྱིས་སྐུད་པ་སྟེང་གི་འདི་ཆད་ཀྱི་རེད་ལབ་ཀྱི་ཡིན་པས། འདི་ཡང་བསྐྱར་ཐབས་ཤེས་བྱེད་རྒྱུའི་སྐུད་པ་གཞན་པ་དེ་ཡོད་རེད། རྣམ་པ་ཚོས་ཐབས་ཤེས་བྱོས། ད་ང་ཚོ་ཡིན་ད། སྟེང་གི་སྐུད་པ་ཆད་སོང་། འདི་ག་རེ་བྱས་ནས་བྱུང་བ་རེད། ག་རེ་བྱས་ནས། འདིར་ལྟོས་དང་། ངས་འདི་མར་འཐེན་དུས། སྐུད་པ་འདིའི་སྒང་ལ་རྐྱོང་ཤུགས་བརྒྱབ་ཡོད་མ་རེད་པས། དེ་བཞིན་རྐྱོང་ཤུགས་འདི་བར་དུ་སླེབས་ཡོད་མ་རེད་པས། བྱས་ཙང་སྐུད་པ་གཉིས་ཀའི་སྒང་ལ་རྐྱོང་ཤུགས་ཡོད་མ་རེད་པས། དེ་དངོས་གནས་མ་རེད་པས། བྱས་ཙང་དེ་གཉིས་ནས་གཅིག་ཡིན་ཆོག་གི་རེད། སྐབས་རེ་འོག་སྐུད་པ་དེ་དང་མཚམས་རེ་སྟེང་སྐུད་པ་དེ་གཉིས་ཡིན་ཆོག་གི་རེད། སྤོ་ལོ་དེར་ག་རེ་ཡོང་གི་རེད། ཡིད་ཚད་རེད་ཡང་ན་གོམས་གཤིས་རེད། མགོ་ལྗིད་དང་། མཇུག་ཚད་རེད། ལྗིད་ཚད་ཡིན་པ་རེད། སྤོ་ལོའི་ལྗིད་ཚད་སྐུད་པའི་སྟེང་དུ་སླེབས་ཀྱི་ཡོད་པ་རེད། སྐུད་པ་ག་རེའི་སྟེང་ལ་རེད། འདི་རེད་ཡང་ན་འདི་རེད། འདི་རེད། བྱས་ཙང་སྟེང་གི་སྐུད་པའི་སྒང་ལ་སྤོ་ལོའི་ལྗིད་ཚད་དང་མར་འཐེན་པའི་རྐྱོང་ཤུགས་ཡོད་པ་དང་། སྐུད་པ་འདིའི་སྒང་ལ་རྐྱོང་ཤུགས་མ་གཏོགས་མེད་ཙང་། སྟེང་གི་སྐུད་པ་ཆད་རྒྱུ་ངེས་པ་རེད། ང་ཚོ་ཡང་བསྐྱར་ཚོད་ལྟ་བྱེད་ཀྱི་ཡིན་པས། ད་ངས་སྐུད་པ་འདི་ཧ་ཅང་མགྱོགས་པོ་མར་འཐེན་གྱི་ཡིན། ངས་སྐད་ཆ་ག་རེ་འདྲི་རྒྱུ་ཡིན་ཟེར་ན། སྤོ་ལོ་འདི་སྐར་ཆ་1་གི་རིང་། མི་ཊར་10་འགྲོས་སྣོན་བྱེད་ཀྱི་རེད་པས། ངས་འདི་མར་འདི་ལྟར་འཐེན་གྱི་ཡིན། སྔོན་དང་མི་འདྲ་བར་ག་ལེར་འཐེན་གྱི་མིན། ལྟོས་དང་ག་རེ་ཡོང་གི་རེད། འོག་སྐུད་པ་ཆད་རྒྱུ་ཡིན་པ་གསལ་པོ་རེད། དེ་རིག་རྩལ་ཞིག་མ་རེད་པས། ལྟོས་དང་། ང་ཚོས་འདིར་གོང་དང་གཅིག་པ་གཅིག་རྐྱང་བྱེད་ཐུབ་ཀྱི་རེད། གལ་སྲིད་དེ་མགྱོགས་པོ་བྱས་པ་ཡིན་ན་སྒང་སྐུད་པ་ཆད་ཀྱི་མ་རེད། རེད་དམ་མ་རེད། ང་ཚོས་འདིར་ལྕགས་རྡོ་འདི་བེད་སྤྱོད་བཏང་ནས་གོང་དང་གཅིག་པ་བྱས་ན། ཁྱེད་རང་ཚོའི་མགོ་འདིའི་འོག་བཞག་ནས་ངས་འདིའི་སྒང་ཐོག་ཆེན་འདི་གཞུ་གི་ཡིན། གལ་སྲིད་ངས་འདི་མགྱོགས་པོ་གཞུས་པ་ཡིན་ནའི་གནོད་སྐྱོན་ཡོང་གི་མ་རེད། རེད་པ། གང་ཡིན་ཟེར་ན་སྟེང་གི་སྐུད་པ་ཆད་ཀྱི་རེད། ཡིན་ནའི་འོག་སྐུད་པ་ཆད་ཀྱི་མ་རེད། ང་ལ་དང་བླངས་ཅིག་དགོས་ཀྱི་འདུག་ད་ངས་ཚོད་ལྟ་བྱེད་གོ། འདི་ངའི་མགོའི་སྒང་ལ་བཞག་གི་མིན། ང་ཚོས་གོང་དུ་སྤྱད་པའི་སྤོ་ལོ་འདིར་ག་རེ་བྱས་པ་ནང་བཞིན། ད་ལྟ་ལྕགས་རྡོ་འདི་བྱེད་རྒྱུ་ཡིན། དངོས་ཁམས་རིག་པ་གཅིག་པ་ཡིན། ང་ལ་ཐོག་ཆེན་གཞུ་མཁན་དང་བླངས་ཅིག་དགོས་ཀྱི་འདུག་དང་བླངས་ཅིག་ཡོད་པས། རྣམ་པ་ཚོ། འདིར་འདོད་རྫས་ཧ་ཅང་མང་པོ་ཡོད། འདོད་རྫས་མང་པོ་ཡོད་རེད་ལབ་ན། འདི་ག་པར་ཡོད་ཀྱང་དེ་རང་འཇགས་གནས་ཀྱི་ཡོད་རེད། ང་འདིར་ཉལ་གྱི་ཡིན། ཁྱེད་རང་གི་ལྕགས་རྡོ་དེ་ངའི་གྲོད་ཁོག་སྒང་ཏག་ཏག་བཞག་རོགས། བྲང་ཁོག་སྒང་ཏག་ཏག་ཡིན་ད། ད་ཁྱེད་རང་ཟུར་ལ་ལངས་ནས་ཐོག་ཆེན་ཤུགས་ཡོད་ཚད་བརྒྱབ་ནས་གཞུས་དང་། ཨོ། སྐུ་མཁྱེན། ལྕགས་རྡོ་སྒང་ཏག་ཏག་གཞུ་རོགས་གྱིས། ཁྱེད་རང་སོ་སོའི་དགེ་རྒན་ལ་གཏིང་ནས་དེ་འདྲ་མེད་པ། ཤུགས་ཆེ་ཙམ་གཞུས། ཡ། ད་འགྲིག་སོང་། ང་ལ་གནོད་སྐྱོན་མ་བྱུང་བ་ག་རེ་ཡིན་ན། ཁྱེད་རང་ཚོ་ཚོད་ལྟ་བྱེད་ཀྱི་ཡིན་པས། ང་ལ་གནོད་སྐྱོན་མ་བྱུང་། ཁྱེད་རང་གིས་ག་ཚོད་ཤུགས་ཆེན་པོ་གཞུ་འདོད་ཡོད་ནའི་གཞུ་ཆོག་གི་རེད། དེས་ཁྱད་པར་བཟོ་གི་མ་རེད། དེའི་སྐོར་ལ་གནས་ཚུལ་མང་པོ་ཡོད་རེད། དང་པོ་དེ་ལྗིད་པོ་དགོས་རྒྱུ་གལ་ཆེན་པོ་རེད། ལྗིད་ཁོག་ཡོད་རེད་ལབ་ན་འདོད་རྫས་ཀྱང་ཆེན་པོ་ཡོད་རེད། རེད་པ། འདོད་རྫས་ཆེན་པོ་ཡོད་རེད་ལབ་ན། དེ་ག་པར་ཡོད་ནའི་རང་འཇགས་གནས་ཀྱི་རེད། འབུམ། ཐོ་བ་གཞུ་དུས། དངོས་པོ་འདི་ག་པར་ཡོད་པར་རང་འཇགས་གནས་ཀྱི་རེད་པས། ལྕགས་རྡོ་འདིའི་ཚབ་ལ་ང་ཚོས་ལྕགས་སྒོར་མོ་ཞིག་བཞག་པ་ཡིན་ན། ལྕགས་སྒོར་འདི་ག་པར་ཡོད་ས་དེར་རང་འཇགས་གནས་རྒྱུའི་རང་གཤིས་ག་ཚོད་ཙམ་ཡོད་རེད། མི་ཁ་ཤས་ཀྱིས། ཨ་ཙི། ལྕགས་རྡོ་ལྗིད་པོ་དེ་འདྲ་མི་དགོས། དེ་ལས་ལྕགས་སྒོར་མོ་བཞག་ནས་ལྟ་གི་ཡིན་ཟེར་གྱི་རེད། འབུམ། ཁྱེད་རང་གིས་ཤུལ་མེད་བཟོས་པ་རེད། བྱས་ཙང་ངས་བཤད་པ་འདི་ཤེས་འདུག་གས། དེ་འདོད་རྫས་ཀྱི་སྐད་ཆ་རེད། དངོས་པོའི་འདོད་རྫས་ཀྱིས་ཁྱེད་རང་གི་འགེབས་སྲུང་བྱེད་ཀྱི་ཡོད། དེ་འདྲ་སོང་ཙང་གནོད་སྐྱོན་མེད་པ་རེད། དཔེ་གཞན་ཞིག་བཤད་ན། ཁྱེད་རང་ལ་ཐོ་བ་ཡོད་རེད། ཐོ་བ་འདི་ཆུང་ཆུང་རེད། དྲན་གསོས་པ་བྱེད་དང་། ཁྱེད་རང་ཚོ་ཕྲུ་གུ་ཆུང་ཆུང་ཡིན་དུས་ཡུ་བ་འདུག་སེ་དམ་པོ་བྱེད་ཀྱི་རེད། གང་ཡིན་ཟེར་ན་ཡུ་བ་དམ་པོ་མེད་ཙང་ཁྱེད་རང་ཚོས་འདུག་སེ་བྱེད་ཀྱི་རེད། དྲན་གྱི་འདུག་གས། དེ་ནས་ཨ་ཞང་ཧེན་རི་སླེབས་ནས་མ་རེད་མ་རེད་ཕྲུ་གུ་ཆུང་ཆུང་། ཁྱེད་རང་འདུག་སེ་མ་བྱེད། འདུག་སེ་འཛིན་དགོས་རེད་ལབ་པ་རེད། ཁྱེད་རང་གིས་ཨ་ཞང་ཧེན་རིའི་གདོང་ལ་བལྟས་ནས། འདི་ག་འདྲ་སེ་རེད་པས་དྲིས་པ་རེད། ཨ་ཞང་ཧེན་རིས་ག་རེ་བཤད་པ་རེད། ཁྱེད་རང་ཚོ་ཨ་ཞང་ཡོད་པས། ཨ་ཞང་ཧེན་རི་གིས་ཐོ་བ་འདིའི་སྐོར་ལ་གོམས་གཤིས་ཆེན་པོ་ཡོད་པ་དང་། དེ་འགུལ་སྐྱོད་བྱེད་དུས་འགུལ་སྐྱོད་བརྒྱབ་ནས་སྡོད་ཀྱི་རེད་ལབ་པ་རེད། མང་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 བྱས་ཙང་། འགུལ་སྐྱོད་མཚམས་བཞག་ན་ཕྱོགས་འདི་ག་རེ་བྱེད་ཀྱི་རེད། འགུལ་སྐྱོད་རྒྱག་གི་རེད། མར་ཁ་ཐུག་འགྲོ་གི་རེད། ཁྱེད་རང་གིས་ཐེངས་ག་ཚོད་རྡུང་བའི་སྐབས་ལ་ཙིག་ཙིག་ཙིག་ཡུ་བ་དམ་དུ་འགྲོ་གི་རེད། དེ་གོམས་གཤིས་རེད། ཡང་དཔེ་གཞན་ཞིག་བཀོད་ན་ཁྱེད་རང་ཚོའི་སྒལ་ཚིགས་རྒྱབ་ལ་ཡོད་པའི་ཐོ་ཆུང་གི་མགོ་དེའི་བྱེད་ལུགས་གཅིག་པ་རེད་པས་ཚོད་དཔག་བྱེད། ཁྱེད་རང་ཚོའི་གཟུགས་པོའི་རིང་ཚད་ག་ཚོད་རེད། རྣམ་པ་ཚོར་མོ་ཊ་གཏོང་ཆོག་པའི་ལག་འཁྱེར་ཡོད་པས། མོ་ཊ་གཏོང་ཆོག་པའི་ལག་འཁྱེར་གྱིས་ཁྱེད་རང་གི་རིང་ཐུང་ཤེས་ཀྱི་རེད། ཞོགས་པ་གཟུགས་པོ་རིང་བ་ཡོད། ཡང་ན་དགོང་དྲོ་གཟུགས་པོ་རིང་བ་ཡོད། ཞོགས་པ་ལས་མཚན་མོ་གཟུགས་པོ་ཐུང་བ་ཡོད་པ་ཤེས་ཀྱི་ཡོད་པས། ཁྱེད་ཚོས་ཤེས་ཀྱི་ཡོད་པས། དེ་བདེན་པ་རེད། དེ་དངོས་གནས་བདེན་པ་ཡིན་པ་ཐག་བཅད་ནས་ཤོད་ཐུབ་ཀྱི་ཡོད། གཟའ་ཉི་མ་ཚོད་ལྟ་བྱས་ན་འགྲིག་གི་རེད། ང་ཚོའི་སྒལ་རྒྱབ་ལ་རུས་པ་ཆུང་ཆུང་དེ་ཚོ་འདི་ལྟར་ཡོད་པ་རེད། ང་ཚོ་ཉིན་མོའི་སྐབས་ལ་གོམ་པ་འདུག་སེ་བརྒྱབ་དུས། འབུམ་འབུམ་འབུམ་གཟུགས་པོ་ཆུང་དུ་ཆུང་དུ་འགྲོ་བ་རེད། འདི་འདྲས་འདྲ་བོ། ཁྱེད་ཚོས་རྒྱུག་ཤར་གློད་མཁན་མཐོང་མྱོང་ཡོད་པས། རྣམ་པ་ཚོ་ང་ཚོ་རྒྱུག་ཤར་གློད་མཁན་ཡིན་ད། ཁོང་ཚོས་འབུམ་འབུམ་འབུམ་འདུག་སེ་འགོ་བཙུགས་ནས། ཨོ། དེ་རིང་ལུས་རྩལ་ཡག་པོ་བྱུང་སོང་ལབ་ཀྱི་རེད། ཁོང་ཚོའི་གཟུགས་པོ་ཆུང་དུ་ཕྱིན་ཡོད། དེ་དངོས་ཡོད་རེད། མཚན་མོ་ཉལ་ཁྲིའི་སྒང་ལ་ཉལ་དུས། གཟུགས་པོ་རང་འཇགས་ཆགས་ནས་སྐྱོན་ཡོད་མ་རེད། ད་ངས་ཁྱེད་རང་ཚོར་ཚོད་ལྟ་ཅིག་བྱེད་བཅུག་གི་ཡིན། ཁྱེད་རང་ཚོས་ཞིབ་བཤེར་བྱེད་དགོས་རེད། དེ་རིང་དགོང་དག་དེ་རིང་དགོང་དག་མ་ཉལ་གོང་། སོ་སོའི་ཁང་པའི་ནང་ལ་ལག་པས་མི་སྙོབ་པའི་ས་ཆ་ཞིག་དང་། དེ་ནས་ལག་པས་སྙོབ་སའི་ས་ཆ་ཞིག་འཚོལ་དགོས། ངའི་ཁང་པའི་ཐོག་ལ་གདུང་མ་བཏང་ཡོད། རེད་པ། མཚན་མོ་ངས་ཁང་པའི་གདུང་མར་ལག་པས་སྙོབ་ཀྱི་མི་འདུག་ཁྱོན་ནས་སྙོབ་ཀྱི་མི་འདུག་སྙོབ་ཀྱི་མི་འདུག་གཉིད་ཉལ་ནས། སང་ཞོགས་ཡར་ལངས་དུས་ལས་སླ་བོའི་སྒོ་ནས་སྙོབ་ཀྱི་འདུག་ལས་སླ་བོའི་སྒོ་ནས་ཚོད་ལྟ་ཅིག་བྱེད་དང་། ཁྱེད་རང་ཚོ་དངོས་གནས་དགོང་དྲོ་གཟུགས་པོ་ཆུང་བ་ཡོད་རེད། ཡ་མཚན་མ་རེད་པས། དེ་ག་རེ་ཡིན་ན་སློབ་ཕྲུག་ཚོ། དེ། དངོས་ཁམས་རིག་པ་རེད། ཁྱེད་རང་ཚོའི་རིང་ཚད་ལའང་གོམས་གཤིས་ཡོད་པ་རེད། དངོས་ཁམས་རིག་པའི་འཇིག་རྟེན་གྱི་ཁྲིམས་སྲོལ་ནང་གོམས་གཤིས་ཟེར་བ་དེ། གལ་སྲིད་དངོས་པོ་གང་རུང་གི་གནས་སྤོ་ལ་འགྱུར་བ་མེད་ན། དེའི་སྟེང་གི་ཤུགས་ཚང་མ་ཆ་སྙོམས་ཡོད། ང་ཚོས་བཤད་པ་བཞིན་གལ་ཏེ་དངོས་པོ་གང་ཡང་རུང་བ་ཞིག་དོ་མཉམ་དུ་ཡོད་ན། དེའི་སྟེང་དུ་བརྒྱབ་པའི་ཤུགས་ཚང་མ་ཆ་སྙོམས་ཏེ་ཀླད་ཀོར་ཆགས་པ་རེད། ང་ཚོས་འདིར་ཀ་དབྱིངས་འདིའི་ལྗིད་ཚད་མཐོང་བ་རེད། ཀ་དབྱིངས་དེ་ཅོག་ཙེའི་འོག་མར་འཐེན་གྱི་ཡོད། འཐེན་ཤུགས་ཀྱིས་མར་འཐེན་པ་རེད། ཡིན་ཀྱང་ཅོག་ཙེ་འདིས་ཡར་བཀྱག་གི་ཡོད་ཙང་། འདིའི་སྒང་གི་ཤུགས་ཚང་མ་ཆ་སྙོམས་པ་རེད། དངོས་གནས་བྱས་ན་ཁྱེད་རང་ཚོས་མཐོང་གི་རེད། གལ་སྲིད་འདིའི་སྟེང་ལ་འགྲོས་སྣོན་མེད་ན། ཆ་སྙོམས། ཤུགས་ཚད་ཀླད་ཀོར་ཡིན། ཁྱེད་ཚོས་ཁྲིམས་སྲོལ་འདི་ཤེས་ཀྱི་ཡོད་པས། ངས་དྲན་གྱི་འདུག་སྔོན་མ་ངས་ཁྲིམས་སྲོལ་འདི་ཤེས་ཀྱི་མེད། ངས་ཁྱེད་ཚོར་དངོས་བྱུང་གི་སྒྲུང་ཞིག་ཤོད་ཀྱི་ཡིན། གནས་ཚུལ་དེས་ངའི་མི་ཚེ་འགྱུར་བ་བཏང་བ་རེད། ང་ལོ་25སླེབས་དུས། བོ་སི་ཊོན་གྲོང་ཁྱེར་ནང་། ལམ་ཁའི་ཟུར་གྱི་བརྡ་རྟགས་ལ་ཚོན་བཏང་པ་ཡིན། ཁྱེད་རང་ཚོ་སུ་ཞིག་གིས་ཟླ་བ་དང་པོའི་ནང་གྲང་ངར་ཆེ་བའི་སྲང་ལམ་དེའི་ཟུར་ལ་ཚོན་བཏང་མྱོང་ཡོད་པས། ཚོན་རྩི་དང་པོ་ཆགས་ནས། གསལ་བསྒྲགས་སྦྱར་པང་སྟེང་ངས་ཚོན་བཏང་ནས་འབད་བརྩོན་བྱས་པ་ཡིན། ཚོན་ཡག་པོ་བྱུང་མ་སོང་། གྲང་རླུང་ནང་འཁྱག་པ་ཐེབས་ནས་ཤི་གྲབས་བྱས་སོང་། དེ་ནས་ངས་ག་རེ་བྱས་པ་འདྲ་བོ་འདུག་ངས་ཕྷོ་ལོ་རི་ཌ་ཡི་ས་ཆ་མ་ཡ་མི་ལ་ཕྱིན་པ་ཡིན། ཕྷོ་ལོ་རི་ཌ་ཡི་ལུང་པའི་མདའ་ལ་ཚོན་གཏོང་རུ་ཁག་ནང་འཛུལ་བ་ཡིན། ང་ཚོས་གསལ་བསྒྲགས་སྦྱར་པང་ལ་ཚོན་བཏང་གི་ཡོད། ཁྱེད་ཚོས་མོ་ཊ་བཏང་ནས་ཕྱིན་ན། ཨ་ནེའི་འབྲས་བུ་དང་གསལ་བསྒྲགས་སྦྱར་པང་དེ་ཚོ་མཐོང་གི་རེད། ངས་འདུག་སེ་བྱས་ནས་འཚོ་བ་སྐྱེལ་བ་ཡིན། ང་བཟོ་གྲྭའི་ནང་ལས་མི་གསར་པ་ཡིན། མི་གཞན་སུས་ཀྱང་མཉམ་ལས་བྱེད་འདོད་མེད་པའི་མི་ཞིག་དང་མཉམ་དུ་མཉམ་ལས་བྱེད་བཅུག་བྱུང་། མི་གཞན་གྱིས་ཁོང་དང་མཉམ་དུ་ལས་ཀ་བྱེད་འདོད་མེད་པའི་རྒྱུ་མཚན་ནི། ཁོང་གི་སྐོར་ལ་དཀྲོག་གཏམ་མང་པོ་བཟོས་ཡོད་ཙང་ཡིན། ཡིན་ནའི་དཀྲོག་གཏམ་དེ་བདེན་པ་རེད་འདུག་རུ་ཁག་ནང་གི་མི་ཚང་མས་ཁོང་བློ་གྲོས་ཅན་ཞིག་ཡིན་ཙང་ཁ་གཏོང་གི་ཡོད་པ་རེད། ཁོང་བློ་གྲོས་ཅན་ཞིག་རེད་འདུག་ཁོང་ཚོ་བློ་གྲོས་ཅན་དང་མཉམ་དུ་ཚོན་གཏོང་འདོད་མེད་པར། ཁོང་ཚོ་ཕོ་གསར་དེ་ཚོ་དང་ལྷན་དུ་ཚོན་གཏོང་འདོད་བྱེད་ཀྱི་འདུག་ཁོང་ཚོས་ཕོ་གསར་ཚོའི་མཉམ་དུ་ཚོན་གཏོང་བ་དང་ཆག་པའི་སྐོར་ཤོད་པ། མཚམས་རེ་མོ་ཊ་དང་རྩིས་རིག་སྐོར་ཤོད་ཀྱི་ཡོད། ཕལ་ཆེ་བ་རྩིས་རིག་སྐོར་དང་འཛམ་གླིང་ནང་གི་ཡོད་ཚད་སྐོར་ཤོད་ཀྱི་རེད། ལས་རོགས་ཚོའི་སྐད་ཆ་དེ་འདྲ་རྐྱང་རེད། ངའི་ལས་རོགས་ཀྱི་མིང་ལ་པོ་ལ་གྷི་རེ་ཟེར་བ་རེད། ང་གཉིས་གནས་ཚུལ་གཞན་སྐོར་ལ་དེ་ཙམ་ཤོད་ཀྱི་མེད། ཡིན་ཀྱང་ཁོང་ངའི་གྲོགས་པོ་ཆགས་པ་རེད། ངའི་གྲོགས་པོ་ཡིས་ལྟ་བ་མ་འདྲ་བའི་སྐོར་ཤོད་ཀྱི་རེད། ཁོང་གིས་ཉི་མ་གཅིག་ལ་ཆུ་ཚོད་8་ཙམ་བསམ་ཚུལ་བཤད་ནས་ངའི་ཀླད་པ་འཕུར་མཉེད་བཏང་བ་རེད། ང་དེར་དགའ་བོ་ཡོད། ཁོང་གིས་ངའི་མི་ཚེ་འགྱུར་བ་བཏང་བ་རེད། ངས་བསྔགས་བརྗོད་ཞུ་གི་ཡོད། ངའི་མི་ཚེ་འགྱུར་བ་བཏང་བ་རེད། ཉིན་གཅིག་ང་གཉིས་ཉི་མ་ཕྱེད་ཀ་ཙམ་གྲོས་བསྡུར་བྱས་པ་ཞིག་ངས་འདིར་བཤད་ན་བསམ་བྱུང་། ང་གཉིས་གྲོས་བསྡུར་བྱས་ནས་ཉིན་ཕྱེད་ཡོལ་བ་རེད། འདི་འདི་འདྲ་ཞིག་རེད། ང་ཚོ་ལན་ཀྲི་འདི་འདྲའི་སྟེང་ལ་འཛེགས་ནས་ཚོན་གཏོང་གི་ཡོད། ལན་ཀྲི་རྩིག་ལྡེབས་ལ་དཔྱངས་ནས་འདིའི་རྒྱབ་ལ་གསེར་སྦྲང་ཇ་པང་བཀལ་ཡོད། སྦོ་རོལ་འདི་ཡོད། ང་འདི་ཡོད་པ་རེད། སྦོ་རོལ་ང་ལས་ལྗིད་ཁོག་ཆེ་བ་དང་། ཁོང་ལྗིད་ཚད་ཆེ་བ་དང་ང་ཡང་བ་ཡོད་རེད། ཉིན་གཅིག་སྦོ་རོལ་ཡིས་ག་རེ་བཤད་པ་འདྲ་དོ། ཁོང་གི་ཐག་པ་དེ་ཚོས་ང་གཉིས་ཡར་བཀྱགས་ཡོད་རེད། གལ་སྲིད་ཐག་པ་འཐེན་ན་ཐག་པའི་སྒང་ལ་རྐྱོང་ཤུགས་སླེབས་ནས་དམ་པོ་ཆགས་ཀྱི་ཡོད་རེད་ཅེས་བཤད་བྱུང་། དེ་ནས་ཁོང་གིས་དྲི་བ་འདི་དྲིས་པ་རེད། གྲོགས་པོ། ངའི་ལྗིད་ཚད་ཆེ་བ་ཡོད་ཙང་ངའི་ཕྱོགས་ལ་རྐྱོང་ཤུགས་ཆེ་བ་ཡོད་རེད་དམ། ཡང་ན་ཁྱེད་རང་གི་ཕྱོགས་ལ་རྐྱོང་ཤུགས་ཆེ་བ་ཡོད་རེད་ཅེས་ལབ་བྱུང་། ད་ངས་དྲི་བ་འདི་ཁྱེད་རང་ཚོར་བསྐུར་ཆོག་པ་བྱེད། གལ་སྲིད་ཁྱེད་རང་ལན་ཀྲི་འདིའི་སྒང་ལ་ཡོད་པ་དང་ཁྱེད་རང་རོགས་པ་ལྗིད་པོ་ཞིག་འདིར་ཡོད། ཁྱེད་རང་འདིར་ཡོད། ཐག་པ་འདིའི་སྒང་ལ་ཁྱེད་རང་ཡོད་ས་ལས་རྐྱོང་ཤུགས་ཆེ་བ་ཡོད་རེད་པས། གལ་སྲིད་འདིར་ལྗིད་ཚད་ག་ཚོད་ཡོད་པ་སྟོན་ཐུབ་པས། ཉག་ག་ཆུང་ཆུང་ཞིག་བཞག་འདིར་ཡང་ཉག་ག་ཞིག་བཞག་ཁོང་གིས་དྲི་བ་འདི་འདྲ་ཞིག་བསྐུར་བ་རེད། སྐབས་འདིར་ང་ཚོས་བསམ་ཚུལ་ཙམ་ལས་ར་སྤྲོད་བྱེད་ཐུབ་ཐབས་ཡོད་མ་རེད། རྣམ་པ་ཚོ་དེ་གང་འདྲ་ཞིག་རེད། གཡས་གཡོན་ལ་གྲོས་བསྡུར་བྱེད། ཁྱེད་ཚོ་ག་ཚོད་ཀྱིས་འདི་ལས་འདིར་རྐྱོང་ཤུགས་ཆེ་བ་ཡོད་རེད་བསམ་གྱི་འདུག་རེད་དམ་མ་རེད། ཁྱེད་ཚོ་ག་ཚོད་ཀྱིས་གཅིག་པ་རེད་བསམ་གྱི་འདུག་ཚང་མ་གཅིག་པ་རེད། འཛམ་གླིང་ནང་མི་ཚང་མ་གཅིག་པ་རེད། ཁྱད་པར་འབྱེད་རྒྱུ་ཡོད་མ་རེད། ཁྱེད་ཚོ་ག་ཚོད་གཅིག་པ་མ་རེད་བསམ་གྱི་འདུག་ངས་བལྟས་ན་མི་དེ་ལྗིད་ཁོག་ཆེ་བ་ཡོད་ཙང་མི་འདི་ལས་མི་འདིས་མང་བ་འཐེན་གྱི་རེད་བསམ་མཁན་ཡོད་པས། ལག་པ་རྐྱོང་དང་། དེ་ང་ཚོས་བཤད་ཚར་བ་རེད། གལ་སྲིད། ཐག་པ་དེ་གཉིས་ཆད་ཀྱི་ཡོད་ན་སྦོ་རོལ་ཡོད་ས་དེ་སྔོན་ལ་ཆད་ཀྱི་རེད། རེད་པ། འདིར་གནས་ཚུལ་དབྱིངས་ཚ་བོ་ཞིག་ཡོད་རེད། ངས་སྦོ་རོལ་ཕྱོགས་ལ་ཕྱིན་པ་ཡིན། གང་ཡིན་ཟེར་ན། ང་ཚོན་སྣེ་ལེན་ཆེད་དུ་ཕྱིན་པ་རེད། རེད་པ། ང་ཁོང་གི་ཕྱོགས་ལ་འགྲོ་དུས་ཁོང་ང་ལ་སྐད་ཆ་དྲིས་པ་རེད། གྲོགས་པོ་ཧེ་ཝིད་ཁྱེད་རང་གི་ཕྱོགས་ལ་ཚུར་སླེབས་ཡོད་ཙང་། ངའི་འགྲམ་གྱི་ཐག་པའི་རྐྱོང་ཤུགས་ཆེ་རུ་སོང་བ་རེད། ཡང་ན། རང་འཇགས་རེད་ལབ་པ་རེད། ཁྱེད་ཚོས་ག་རེ་བསམ་གྱི་འདུག་གཡས་གཡོན་ལ་གྲོས་བསྡུར་བྱེད། ཁྱེད་ཚོ་ག་ཚོད་ཀྱིས། གཅིག་པ་རེད་བསམ་གྱི་འདུག་ཚང་མ་གཅིག་པ་རེད། ཁྱེད་རང་གཅིག་པ་རེད། ང་ཚོ་ཚང་མ་གཅིག་པ་རེད། ལག་པ་རྐྱོང་དང་། ག་ཚོད་ཀྱིས་གཅིག་པ་མ་རེད་བསམ་གྱི་འདུག་ཁྱེད་རང་ཚུར་ཉེ་རུ་འགྲོ་དུས། རྐྱོང་ཤུགས་འདི་ཆེ་རུ་འགྲོ་གི་རེད། ཁྱེད་རང་ཚུར་ཉེ་རུ་འགྲོ་དུས་ཐག་པ་ཆད་འགྲོ་ཡོད་པ་རེད། མི་གཉིས་ཀྱི་ལྗིད་ཚད་སླེབས་དུས། ཐག་པ་ཆད་ཀྱི་རེད། ཚུར་ག་ཚོད་ཉེ་རུ་སོང་ན་རྐྱོང་ཤུགས་ཆེ་བ་ཡོད། ལགས་སོ། ད་ང་ཚོས་གོ་ཤེས་བྱུང་བ་རེད། རྐྱོང་ཤུགས་ཆེ་རུ་འགྲོ་བ་ཤེས་པ་རེད། གལ་སྲིད་མི་གཉིས་ཀ་འདིར་ཡོད་ན་དངོས་གནས་རྐྱོང་ཤུགས་ཆེ་རུ་འགྲོ་གི་རེད། ང་ཚོས་དེའི་སྐོར་ཤེས་པ་རེད། ཡིན་ནའི་ག་རེ་བྱས་ནས་རེད། སྦོ་རོལ་བློ་གྲོས་ཅན་ཞིག་རེད། འོན་ཀྱང་ཁོང་གིས་དེ་དངོས་ཁམས་རིག་པ་ཡིན་པ་ཤེས་ཀྱི་ཡོད་མ་རེད། ཁོང་གིས་ནམ་ཡང་དངོས་ཁམས་རིག་པ་སྦྱངས་མྱོང་མེད་པ་དང་། དངོས་ཁམས་རིག་པའི་ཁྲིམས་སྲོལ་ག་འདྲ་ཡིན་པ་ཤེས་ཀྱི་མེད་པ་རེད། སྤྱང་པོ་རེད། ཡིན་ནའི་ཧ་གོ་ཡོད་མ་རེད། ང་གཉིས་སྐད་ཆ་འདི་འདྲ་བཤད་ཀྱི་ཡོད། ཡིན་ནའི་འདིར་གནད་འགག་གི་དྲི་བ་ཞིག་ཡོད་ལ། སྦོ་རོལ་དྲི་བ་འདྲི་རྒྱུ་ཡག་པོ་ཡོད་རེད། སྦོ་རོལ་གྱིས་ཧེ་ཝིད་ལ། གལ་སྲིད་ཁྱེད་རང་འདིར་སླེབས་པ་ཡིན་ན་ཕལ་ཆེར། རྐྱོང་ཤུགས་རྒྱ་མ་50་ཙམ་ཆེར་འགྲོ་གི་རེད། དེ་འདྲ་སོང་ཙང་། ད་ལྟ་ཁྱེད་རང་ཡོད་ས་དེ་རྐྱོང་ཤུགས་སྔོན་ལས་ཉུང་བ་ཡོད། ཡང་ན། རང་འཇགས་རེད་ཅེས་དྲིས་བྱུང་། ཁྱེད་ཚོས་བལྟས་ན་གང་འདྲ་རེད། ཁྱེད་ཚོ་ག་ཚོད་ཀྱིས། ངས་གང་ཡང་ལབ་ཀྱི་མིན། གང་ཡིན་ཟེར་ན། ངས་ག་རེ་བཤད་པ་ཡིན་ནའི། ཚང་མ་དྲན་ཐུབ་ཀྱི་ཡོད། ང་དྲན་པ་ཡག་པོ་ཡོད། ཁྱེད་རང་བསམ་བློ་ཐོངས། ལབ་ཀྱི་ཡིན་པས། ལག་པ་རྐྱོང་དང་། འགྲིག་སོང་། གཡས་གཡོན་ལ་གྲོས་བསྡུར་བྱེད། ཁྱེད་ཚོས་བལྟས་ན། ཐག་པའི་སྒང་ལ་རྐྱོང་ཤུགས་འདིར་ཆེ་བ་ཡོད། ཡང་ན་འདིར་ཆེ་བ་ཡོད། རྒྱུ་མཚན་ལྡན་པའི་ཚོད་དཔག་བྱེད། རྣམ་པ་ཚོ། ངས་འདི་བསྐྱར་དུ་འགྲོ་གི་ཡིན། ད་ལྟ་རྒྱ་མ་50་འདི་དཔེ་བཞག་གི་མིན། ངའི་བསམ་པར་འདིས་ཁྱེད་ཚོ་མགོ་འཐོམ་འཇུག་གི་འདུག་ངས་འདི་བཤད་ཆོག་སྦོ་རོལ་གྱིས་དྲི་བ་འདི་དྲིས་པ་རེད། ཧེ་ཝིད་ཁྱེད་རང་། འདིར་སླེབས་པ་ཡིན་ཙང་། འདིའི་ཕྱོགས་ལ་རྐྱོང་ཤུགས་ཆེ་བ་ཡོད་རེད། དེ་འདྲ་ཡིན་ན། འདིའི་ཕྱོགས་ཀྱི་རྐྱོང་ཤུགས་ཆུང་དུ་ཕྱིན་ཡོད་རེད་པས། གཡས་གཡོན་ལ་གྲོས་བསྡུར་བྱེད། རྣམ་པ་ཚོ། རྒྱུ་མཚན་ག་རེ་ཡིན་པ་ཤེས་ཀྱི་འདུག་གས། རྐྱོང་ཤུགས་ཆུང་དུ་འགྲོ་བ་ང་ཚོས་ཤེས་ཀྱི་ཡོད། རྒྱུ་མཚན་ག་རེ་ཡིན་པ་ཤེས་ཀྱི་ཡོད་པས། གལ་ཏེ་ང་གཉིས་མི་གཉིས་ཀ་འདིའི་ཕྱོགས་ལ་བསྡད་པ་ཡིན་ན། ཕྱོགས་འདིར། ཡར་བཀྱགས་ནས་རྟ་བ་རྟ་ཞོན་རྩེད་པ་འདྲ་བོ་ཡོད། དེའི་ཕྱོགས་ལ་ཆ་སྙོམས་པོ་འདྲ་བོ་ཡོད། ང་ཚོས་ཤེས་གསལ་ལ་ཕྱོགས་འདིར་ཡར་བཀྱགས་ནས་རྐྱོང་ཤུགས་ཧ་ལམ་མེད་པ་ཆགས་ཀྱི་རེད། ང་ཚོས་རྒྱུ་མཚན་དེ་ཤེས་ཀྱི་ཡོད། ཕྱོགས་འདི་མང་དུ་འགྲོ་དུས་ཕྱོགས་འདི་ཉུང་དུ་འགྲོ་བ་རེད། འདི་ནས་དྲི་བ་ཁག་པོ་དེ་སླེབས་པ་རེད། དྲི་བ་འདིར་ང་ཚོས་མ་མཐར་ཡང་། ཉི་མ་དེར་ལན་འདེབས་རྩ་བ་ནས་ཐུབ་ཡོད་མ་རེད། བོ་རོ་གིས་ག་རེ་བྲིས་པ་རེད་ལབ་ན། གལ་ཏེ། ཕྱོགས་འདི་50་མང་དུ་ཕྱིན་ན། ཕྱོགས་འདི་ནས་50་ཉུང་དུ་འགྲོ་གི་རེད་པས། ལྗིད་པོ། ལྗིད་པོ། ལྗིད་པོ་རེད། རེད་པས། མ་རེད་པས། གཅིག་བྱས་ན། ཡང་ན་ཤེས་ཐབས་མེད་པ་རེད། རྣམ་པ་ཚོ། ཚོད་དཔག་ཅིག་གལ་སྲིད། ཕྱོགས་འདི་50་ཚེག་1་ལྗིད་རུ་ཕྱིན་ན། ཕྱོགས་འདི་50་ཚེག 1་ཡང་དུ་འགྲོ་གི་རེད་པས། མི་ག་ཚོད་ཀྱིས། གནས་ཚུལ་འདི་ཏག་ཏག་རེད་བསམ་གྱི་འདུག་ལག་པ་རྐྱོངས་དང་། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། 50་ནས་བརྒྱད་འདུག་འགྲིག་སོང་། ཁྱེད་རང་ཚོས་ང་ཚོའི་སྐབས་ལ་ཡག་པ་བྱེད་ཀྱི་འདུག་གང་ཡིན་ཟེར་ན། ང་ཚོས་མི་ཤེས་པ་དེ་ཁྱེད་ཚོས་ཤེས་ཀྱི་འདུག་ང་ཚོས་ཤེས་ཀྱི་མེད་པའི་རྒྱུ་མཚན་ནི་སྐབས་དེར་ང་ཚོས་བསམ་བློ་གཏོང་སའི་སྒྲོམ་གཞི་ཡོད་མ་རེད། ཁྱེད་རང་ཚོས་བསམ་བློ་གཏོང་སའི་སྒྲོམ་གཞི་དེ་ག་རེ་རེད་ཟེར་ན། འདིར་སྒྲོམ་གཞི་ཡོད་པ་རེད། གལ་ཏེ་ཁྱེད་རང་ལ། འགྱུར་བ་མ་འགྲོ་བའི་ལམ་ལུགས་ཤིག་ཡོད་ན། དེར་གྲོས་སྣོན་ཡོང་གི་མ་རེད། སྒྲོམ་གཞི་དེ་རེད་རྣམ་པ་ཚོ། འདི་དངོས་ཁམས་རིག་པ་ཡིན་པའི་ཆ་ནས་སྒྲིག་གཞི་འདིའི་སྒང་ལ་བརྒྱབ་པའི་ཤུགས་ཚང་མ་ཆ་སྙོམས་ཏེ་ཀླད་ཀོར་ཆགས་པ་རེད། འདིའི་སྒང་གི་ལྗིད་ཚད་ལ་འགྲོས་སྣོན་བྱེད་ཀྱི་ཡོད་མ་རེད། འདིའི་སྒང་གི་ཤུགས་ཚང་མ་ཆ་སྙོམས་ག་ཚོད་ཆགས་ཀྱི་ཡོད་རེད་པས། ཀླད་ཀོར། དེའི་རྒྱུ་མཚན་ནི། ལྗིད་ཚད་ཀྱིས་མར་གནོན་པ་དང་ཅོག་ཙེ་ཡར་བཀྱག་པ་གཅིག་པ་ཡིན། འཐེན་ཤུགས་ཀྱིས་མར་ག་ཚོད་འཐེན་པའི་དེ་ཚོད་ཀྱིས་ཅོག་ཙེ་ཡར་བཀྱག་གི་ཡོད། ཁྱེད་རང་ནང་ལ་ལྗིད་ཚད་རྒྱ་མ་བཀྱག་དུས། ལྗིད་ཚད་ཀྱིས་མར་མནན་པ་དང་རྒྱ་མའི་མནན་ལྕག་གིས་ཡར་བཀྱག་པ་རེད། འཐེན་ཤུགས་ཀྱིས་མར་ག་ཚོད་མནན་པ་ནང་བཞིན་རྒྱ་མས་ཡར་བཀྱག་གི་ཡོད། བྱས་ཙང་རྒྱ་མའི་སྒང་ལ་ལངས་ན་རྒྱ་མས་ཡར་ག་ཚོད་བཀྱག་པ་དེ་ང་ཚོའི་ལྗིད་ཚད་ཡིན་པ་རྒྱ་མའི་མཚོན་རྟགས་ཁ་ནས་ཤེས་ཐུབ། ཡིན་ནའི་ཁྱེད་རང་གིས་ནིའུ་ཊོན་གྱི་གཏན་སྒྲིག་དང་པོ་བེད་སྤྱོད་གཏོང་གི་ཡོད། གལ་ཏེ་ཁྱེད་རང་ལ་འགུལ་སྐྱོད་གཏོང་གི་མེད་ན་ཁྱེད་རང་ལ་འགྲོས་སྣོན་ཡོད་མ་རེད། བྱས་ཙང་ཤུགས་ཚང་མ་ཀླད་ཀོར་ཆགས་པ་རེད། འདིར་ཤུགས་གསུམ་གྱིས་མར་འཐེན་གྱི་ཡོད། འདི་བོ་རོ་གི་ལྗིད་ཚད་རེད། འདི་ངའི་ལྗིད་ཚད་རེད། འདི་པང་ལེབ་ཀྱི་ལྗིད་ཚད་རེད། ཤུགས་གསུམ་གྱིས་མར་འཐེན་གྱི་ཡོད་ནའི། ང་ཚོ་མར་ལྷུང་གི་མེད་པ་རེད། ང་ཚོ་འདིར་བསྡད་ཡོད་པ་རེད། རྒྱུ་མཚན་ག་རེ་རེད། གང་ཡིན་ཟེར་ན་གཞན་ཞིག་གིས་ང་ཚོ་ཡར་བཀྱག་གི་ཡོད་པ་རེད། གང་གིས་དེ་ཡར་བཀྱག་གི་ཡོད་རེད། འདིས་ཡར་བཀྱག་གི་རེད། འདིས་ཡར་བཀྱག་གི་ཡོད་རེད། ད་ངས་ཁྱེད་རང་ཚོ་དྲི་བ་གཅིག་བསྐུལ་གྱི་ཡིན། གལ་སྲིད་ངས་འདི། འདི། འདི་བསྡོམས་ནས་ང་ལ་ཨང་ཀི་གཅིག་རག་དགོས་ཀྱི་རེད། ཤུགས་འདི་དང་འདི་མཉམ་དུ་བསྡོམས་ན་ཨང་ཀི་དེས་ཤུགས་འདི་གཉིས་ལ་གང་འདྲ་བསྡུར་ཐུབ་ཀྱི་རེད་པས། གཡས་གཡོན་ལ་གྲོས་བསྡུར་བྱེད། མི་ག་ཚོད་ཀྱིས་བྱས་ན་གཅིག་པ་རེད་པས། དེ་རེད། དེ་གཅིག་པ་གཅིག་རྐྱང་རེད། དེའི་རྒྱུ་མཚན་ནི། གལ་ཏེ་འདིའི་ཕྱོགས་ལ་ཁ་སྣོན་ཏོག་ཙམ་བརྒྱབ་ན་ཕྱོགས་འདི་ཉུང་དུ་འགྲོ་གི་རེད། འདི་དང་འདི་གཉིས་ཀ་དེ་གསུམ་སྒང་ལ་བསྡོམས་པ་རེད། དེ་རིགས་རྫས་ཤིག་མ་རེད་པས། ངའི་བསམ་པར་ཁ་ཤས་ཀྱིས་ང་ཚོས་དེ་འདྲ་ཤེས་ཀྱི་མེད། ང་སློབ་གྲྭར་མ་འགྲོ་བར་དེ་འདྲ་སྦྱངས་མྱོང་མེད་ལབ་ན་བསམ་བྱུང་། བོ་རོ་གིས་ང་དངོས་གནས་དངོས་ཁམས་རིག་པར་དབྱིངས་ཚུད་པ་བཟོས་པ་རེད། ངས་དེ་དངོས་ཁམས་རིག་པ་ཡིན་པ་རྩ་བ་ནས་ཤེས་ཀྱི་མེད། ཁོང་གིས་ཀྱང་དངོས་ཁམས་རིག་པ་ཞེས་པའི་བརྡ་བེད་སྤྱོད་གཏོང་གི་མ་རེད། ཡིན་ནའི་འཛམ་གླིང་འདི་དབྱིངས་ཚ་བོ་རེད། གལ་སྲིད་ཁྱེད་རང་ཚོས་ག་རེ་བྱེད་ཀྱི་ཡོད་པ་ཤེས་ན་དེ་ལས་དབྱིངས་ཚ་བ་ཡོད་རེད། སྐབས་དེར་ང་ཚོས་ག་རེ་བྱེད་ཀྱི་ཡོད་པ་ཤེས་ཀྱི་མེད། དེ་དབྱིངས་ཚ་བོ་ཡིན་ཀྱང་སྐབས་དེར་ང་ཚོས་ག་རེ་བྱེད་ཀྱི་ཡོད་པ་ཤེས་ཀྱི་མེད་ཙང་འདོད་བློ་ཁེངས་པོ་མ་བྱུང་། ཡིན་ནའི་ཁྱེད་རང་ཚོས་ཤེས་ཀྱི་ཡོད་རེད། གང་ཡིན་ཟེར་ན་ཁྱེད་ཚོས་ཁྲིམས་སྲོལ་ག་རེ་ཡིན་པ་ཤེས་ཀྱི་ཡོད། ཡར་ག་ཚོད་བཀྱག་པ་དང་མར་ག་ཚོད་འཐེན་པ་གཅིག་པ་རེད། གལ་ཏེ་ཐག་པ་བཅད་པ་ཡིན་ན་ག་རེ་བྱེད་ཀྱི་ཡོད་པ་ཤེས་ཀྱི་ཡོད་པས། བུམ། མར་ཟག་གི་རེད། གང་ཡིན་ཟེར་ན། ཡར་བཀྱག་མཁན་གྱི་ཤུགས་ཡོད་མ་རེད། བྱས་ཙང་དེས་ཡར་ག་ཚོད་བཀྱག་པ་ཡིན་ནའི་མར་གཅིག་པ་འཐེན་གྱི་ཡོད། ཁྱེད་ཚོས་གནས་ཚུལ་འདི་བཙལ་ཆོག་གི་རེད། ཁྱེད་རང་ཁང་པའི་ནང་རྒྱ་མ་གཉིས་སྒང་ལ་འདུག་སེ་བསྡད་པ་རེད། རེད་པ། རྐང་པ་གཅིག་འདིར་བཞག་རྐང་པ་གཅིག་འདིར་བཞག་ན། གལ་ཏེ་ངའི་ལྗིད་ཚད་རྒྱ་མ་150་ཡིན་པ་དང་། ངས་གཅིག་པ་བསྡད་ན། རྒྱ་མ་རེ་རེའི་ལྗིད་ཚད་ག་ཚོད་རེད། གཡས་གཡོན་ལ་གྲོས་བསྡུར་བྱེད། ངས་རྒྱ་མ་200་ལབ་ན། རྣམ་པ་ཚོ། ཁྱེད་ཚོས་རྒྱ་མ་150་གཉིས་ལ་བགོས་པ་ཡིན་ན་ག་ཚོད་རེད། གལ་ཏེ་150་ཡིན་ན། འདིར་75། འདིར་75་ཡོད་རེད། རེད་པ། ད་འདིར་དྲི་བ་སླེབས་ཀྱི་ཡོད། ད་དྲི་བ་འདི་རེད། གལ་ཏེ་ཁྱེད་ཀྱིས་ཕྱོགས་གཅིག་ལ་འཁྱོག་པ་ཡིན་ན། འདིར་རྒྱ་མ་100་ཡོང་གི་རེད་པས། བྱས་ཙང་འདིར་ག་ཚོད་ཡོང་གི་རེད། གཡས་གཡོན་ལ་གྲོས་བསྡུར་བྱེད། ཁྲིམས་སྲོལ་དེ་ག་རེ་རེད། ནང་གི་རྒྱ་མས་ག་ཚོད་ཡར་བཀྱག་དགོས་པ་དང་འཐེན་ཤུགས་ཀྱིས་མར་ག་ཚོད་འཐེན་གྱི་ཡོད། བྱས་ཙང་གལ་ཏེ་ཕྱོགས་གཅིག་ལ་རྒྱ་མ་100་ཡོད་པ་ཤེས་ཀྱི་ཡོད་ན་འདི་ཕྱོགས་ལ་འགུལ་མེད་གནས་ཀྱི་ཡོད་རེད། དེ་ཡག་པོ་མི་འདུག་གས། འདིར་བུ་མོ་ཆུང་ཆུང་ཞིག་དཔྱངས་ནས་བསྡད་ཡོད། བུ་མོ་དེ་འདྲེད་འཁོར་གྱི་ཐག་པའི་སྒང་ལ་ཡར་དཔྱངས་ནས་བསྡད་ཡོད། འདིའི་ཕྱོགས་ལ་ཤ་བཀྱག་བྱེད་ཀྱི་རྒྱ་མ་ཆུང་ཆུང་ཞིག་ཡོད། རྒྱ་མ་དེས་ཚད་གཞི་གཅིག་མཚུངས་སྟོན་གྱི་ཡོད། བུ་མོ་དེའི་ལྗིད་ཚད་རྒྱ་མ་100་རེད། འདིའི་ཕྱོགས་ཀྱི་ལྗིད་ཚད་ག་ཚོད་རེད། 50། ཉིན་གཅིག་ང་ཚོ་ཕྱི་ལ་གྲོགས་པོ་ཧེ་རི་དང་མཉམ་དུ་ཚོན་བཏང་བ་ཡིན། ང་ཚོའི་གྲོགས་པོ་ཁོང་གོམས་གཤིས་ཅན་ཞིག་རེད། རྟག་པར་ལས་ཀ་གཅིག་རང་བྱས་ནས་སྡོད་ཀྱི་ཡོད། ང་ཚོས་གྲོགས་པོ་ཧེ་རི་ལ་ག་རེ་ལབ་ཀྱི་ཡོད་པ་ཤེས་ཀྱི་ཡོད་པས། ཁྱེད་རང་གི་མི་ཚེ་འདི་གོམས་གཤིས་ཐེབས་ནས་འགྱུར་བ་ནམ་ཡང་གཏོང་གི་མི་འདུག་ཁྱེད་རང་ག་རེ་བྱས་ནས་མི་ཚེའི་ནང་འགྱུར་བ་གཏོང་གི་མེད་ཅེས་ལབ་ཀྱི་ཡོད། ཡིན་ནའི་སྟབས་མ་ལེགས་པ་ཞིག་ལ་གྲོགས་པོས་ང་ཚོའི་ཁ་ལ་ཉན་པ་རེད། ཧེ་རིའི་རྐུབ་བཀྱག་འདི་འདྲ་ཞིག་སྒང་ལ་བསྡད་ནས་ཚོན་གཏོང་གི་ཡོད་པ་དང་། ཁྱེད་རང་ཚོའི་རྐུབ་བཀྱག་དེ་ཚོ་ག་འདྲ་ཡོད་པ་ཤེས་ཀྱི་ཡོད་པས། རྐུབ་བཀྱག་དེ་ཐག་པ་སྣེ་གཉིས་ནས་འཇུས་ཡོད། གལ་ཏེ་སྟེང་ལ་ཕྲན་བུ་འགྲོ་དགོས་ཀྱི་ཡོད་ན་སོ་སོས་ལྕགས་ཀྱུ་འགྲོལ་དགོས་པ་དང་། ཁོ་རང་འདིར་བཅིངས་ནས་བསྡད་ཡོད། འོག་ལ་ཚོན་བཏང་རྒྱུ་ཏོག་ཙམ་ལུས་ཡོད་ཙང་ཁོ་རང་གིས་ཐག་པ་འདིར་བཅིངས་ནས་ལག་སྣེ་གཉིས་ལ་དཔྱངས་ནས་ཚོན་བཏང་བ་རེད། ཁོང་གི་གཟུགས་པོའི་ལྗིད་ཚད་རྒྱ་མ་200་རེད། རྗེས་སུ་ང་ཚོས་ཤེས་གསལ་ལ། ཐག་པ་དེ་རྒྱ་མ་150་ལས་འཁྱོག་གི་ཡོད་མ་རེད། ཐག་པའི་ནང་ལོགས་རུལ་ནས་སྐམ་པོ་ཆགས་ཡོད། ཐག་པ་དེ་མིག་ལ་ཡག་པོ་ཞིག་མཐོང་གི་འདུག་ཀྱང་། རྒྱ་མ་150་རྐྱོང་ཤུགས་འོག་ཐག་པ་ཆད་ཀྱི་ཡོད། དེས་ན་ཐག་པ་ཆད་ཀྱི་རེད་པས། ཧེ་རི་ལ་གནོད་སྐྱོན་ཡོང་གི་མ་རེད་པས། ཁྱེད་རང་ཚོ་གཡས་གཡོན་ལ་སྐད་ཆ་དྲིས། རོགས་པ་ལ་སྐད་ཆ་དྲིས་དང་། ཐག་པའི་རྐྱོང་ཤུགས་ག་ཚོད་རེད། ཁྱེད་རང་ཚོ་ག་ཚོད་ཀྱི་ཐག་པའི་རྐྱོང་ཤུགས་རྒྱ་མ་100་རེད་ལབ་ཀྱི་ཡིན་པས། འདི་ཕྱོགས་ནས་རྒྱ་མ་100་ཡར་འཐེན་པ་དང་། འདི་ཕྱོགས་ནས་རྒྱ་མ་100་ཡར་འཐེན་གྱི་ཡོད། བྱས་ཙང་ཁོ་རང་ཐག་སྣེ་གཉིས་ཀར་ཡར་འཐེན་གྱི་ཡོད་རེད། 100འི་སྒང་ལ་100་བསྡོམས་ན་200་རེད། འོག་ལ་ཚོན་གྱི་ལྗིད་ཚད་200་རེད། ཁོ་ལ་གནོད་སྐྱོན་ཡོད་མ་རེད། ཤེས་ཀྱི་འདུག་གས། ཉིན་གཅིག་ཧེ་རི་འདིའི་མཚམས་ལ་ཚོན་བཏང་བ་དང་། ཁོང་དར་ཆ་བཙུགས་སར་སླེབས་པ་རེད། ཁོང་གི་བསམ་བློར། ངས་དམག་སར་ཤི་བའི་མི་ལ་དོ་སྣང་བྱེད་དགོས་བསམ་ཡོད། ཁོང་ཚོས་རྟག་པར་ངའི་ལས་ཀ་བྱེད་སྟངས་གཅིག་པ་རེད་ཟེར་གྱི་འདུག་ངས་ག་རེ་བྱེད་ཀྱི་ཡོད་ན། ངས་ཐག་པ་སྔ་སར་རང་འཇགས་བཅིང་གི་ཡིན་ལབ་པ་རེད། འདི་ཧེ་རིའི་ལས་ཀ་བྱེད་པའི་ཉིན་མོ་མཐའ་མ་དེ་རེད། འདི་ག་རེ་བྱས་ནས་རེད། གཡས་གཡོན་ལ་གྲོས་བསྡུར་བྱེད། གལ་ཏེ་ཁྱེད་རང་གིས་ལས་ཀ་འདི་བྱས་པ་ཡིན་ན་ཐག་པའི་རྐྱོང་ཤུགས་ག་ཚོད་རེད། མི་ག་ཚོད་ཀྱིས་ཧེ་རིའི་དཀའ་ངལ་ནང་ལྷུང་བ་མཐོང་གི་འདུག་གས། ཁོང་གིས་ང་ཚོའི་ཁ་ལ་མ་ཉན་ན་ཏག་ཏག་རེད། བརྟན་པོ་བྱེད་དགོས་པ་ལས་ཡ་ཡུ་བརྩི་རྒྱུ་མེད། འགྲིག་སོང་ང་། རྣམ་པ་ཚོ། ད་ཚར་བ་རེད། དེའི་སྐོར་ལ་བསམ་བློ་ཐོངས།